འདི་གི་བྱེད་ཐུབ་པ་ཡིན་ན། བློ་སྦྱོང་དོན་བདུན་མ་དེ་སོ་སོ་པིན་འདྲ་བོ་འདོན་བྱེད། ཨ་ནི་ཞལ་འདོན་དེ་ཏིས་སྐྱོར་བསྡད་པ་ཡིན་ན་ཨ་ནི་སྐྱོར་བདེ་བོ་ཆགས་འགྲོ་ཡ། དེ་ནས་ཚིག་དེ་མ་ཏིས་མང་པོ་མཐོང་ཡོང་དུས་ཨ་ནི་ཚིག་གི་འགྲེལ་པ་དེ་གོ་བདེ་བོ་འདྲ་བོ་ཆགས་བསྡད་འདུག་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། འདི་ཏིས་ད་ང་ཚོ་དེ་ནས་མ་བློ་སྦྱོང་ཚིག་གཅིག་མ་དེ་ཨ་ནི་དུས་ཚོད་རིང་པོ་ཞིག་སྐྱོར་ཚར་རེད། ད་ང་ཚོ་བློ་སྦྱོང་དོན་བདུན་མ་དེ་ཏིས་སྐྱོར་ཡིན་ད། ད་འདི་ནས་མ་ཟླ་བ་ཁ་ཤས་སྐྱོར་ཡིན་ད་ང་ཚོ་དེ། ཆ་ཚང་ད་ཚིག་འགྲེལ་འགྲོ་ཐུབ་ཡོད་ན་མེད་ན་ད་དེ་རེད་བྱ་རོགས། ཚིག་གི་འགྲེལ་པ་འདྲ་བོ་རྒྱབ་པ་ཡིན་ན། སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ཡ་ཅིག་རེད་བྱ་རོགས། ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་བའི་སོང་ན་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་བ་དེ་འདྲས་འདུག་ད། ད་འདི་ག་རེ་ཟེར་བ་ཡིན་ན་བློ་སྦྱོང་དོན་བདུན་མ་དེ། བྱང་ཆུབ་ཀྱི་སེམས་སྐྱེ་བ་ལ། ཨ་ནི་སེམས་སྦྱོང་ཚུལ་མ་འདྲ་བ་གཉིས་ཡོད་པ་བྱེད། ད་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཡིན་པ་ཡིན་ཙང་དཔེ་ཆ་དེ་དང་པོ་བརྩམས་ཡོང་དུས་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར། ད་བྱང་ཆུབ་སེམས་སྐྱེ་ཡག་གི་ཆེད་དུ་ཨ་ནི་བློ་སྦྱོང་བའི་སྐོར་ཅིག་བཤད་ཡོད་ར། དེ་དཔེ་ཆ་དེ་དེ་ཡིན་པ་ཡིན་ཙང་ཨ་ནི་སྙིང་རྗེ་ཆེན་པོ་ཟེར། ད་ལྷ་ལ་འདྲ་བོ་ཡག་བྱ་བ་ཡིན་ན། ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་ཟེར་ལབ་པ་ན་སྤྱན་རས་གཟིགས་ལ་གོ་རོ། སྙིང་རྗེ་གི་ལྷ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་བའི་སོང་ནས། ད་དེ་ཕར་ལྷ་ལ་མ་སྦྱར་བ་ཅིག་དོན་དག་རང་ལ་སྦྱར་བཞག་པ་ཡིན་ན་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་བ། སྙིང་རྗེ་ཆེན་པོ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྙིང་རྗེ་དེ་ད་ང་ཚོ་དབུ་མའི་གཞུང་བཤད་ཡོང་དུས་དབུ་མ་འཇུག་པ་ཟེར་བ་དེའི་ནང་ལ། འགོ་དང་པོ་ཁོ་རང་ལ་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ལབ་ཡོད་རེད། དཔེ་ཆ་དེའི་ནང་ལ་དབུ་མའི་གཞུང་གི་ནང་ལ་དཔལ་ལྡན་ཟླ་བ་གྲགས་པས་ཀྱི་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ལབ་ཡོད་རེད། ད་དེ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ལབ་ཡོད་རེད། འགྲེལ་པ་རྒྱག་ཡོང་དུས། དང་པོ་དེ་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ལམ་དུ་ཞུགས་པ་ལ། དང་པོ་ཅིག་ཉམས་ལེན་བྱེད་པ་ལ་འགོ་དང་པོ་ནས་སྙིང་རྗེ་ནས་འགོ་བཙུགས་དགོས་འདུག་ཟེར་བ། ཐེག་པ་ཆེན་པོ་ཆོས་ཉམས་ལེན་བྱེད་པ་ལ་འགོ་དང་པོ་བཙུགས་དུས་སྙིང་རྗེ་ལ་ཨ་ནི་སྙིང་རྗེ་དེ་སྙིང་རྗེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་དགོས་འདུག་དེ་ཡིན་པ་ཡིན་ཙང་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་གྱི་ཡོད་ཟེར་ལབ། ཨ་ནི་ལམ་དུ་ཞུགས་ཚར་ནས་བྱང་ཆུབ་སེམས་དཔའ་ཆགས་ཚར་ན་ཡང་སྙིང་རྗེ་དེ་དཔེ་གལ་ཆེན་པོ་རེད་ཤག་སྙིང་རྗེ་མེད་པ་ཡིན་ན་བྱང་སེམས་དེ་ཚོ་གིས་ཨ་ནི་གཞན་དག་གི་དོན་དག་སྒྲུབ་གི་མ་རེད། གཞན་དོན་བྱེད་གི་མ་རེད། ཨ་ནི་ཁོ་རང་འདི་བྱང་ཆུབ་ཀྱི་སེམས་དེ་མེད་པ་ཆགས་འགྲོ་གི་རེད། ཁོ་རང་སྙིང་རྗེ་མེད་པ་ཡིན་ན་སྙིང་རྗེའི་དབང་གིས་ད་གཞན་ལ་ཅིག་རོགས་པ་བྱེད་དགོས། གཞན་དག་སྡུག་བསྔལ་གྱིས་མནར་བསྡད་རྒྱུ་དེ་མེད་པ་ཆགས་དགོས་འདུག་བསམ་ནས་བྱང་ཆུབ་སེམས་དཔའ་དེ་ཚོ་གིས་གཞན་གྱི་དོན་དག་བྱེད་ཀྱི་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ཙང་དཀྱིལ་མ་ལ་བར་དུ་དཔེ་གལ་ཆེན་པོ་རེད་ཤག་ཟེར་བ། དཔེ་གལ་ཆེན་པོ་རེད་ཤག་ཐོག་མར་གལ་ཆེན་པོ་རེད་ཤག་བྱང་ཆུབ་སེམས་སྐྱེ་བ་ལ་སྙིང་རྗེ་མེད་ན་མེད་ཐབས་མི་འདུག་བར་དུ་གལ་ཆེན་པོ་རེད་ཤག་ཨ་ནི་སྙིང་རྗེ་མེད་ན་བྱང་ཆུབ་སེམས་དེ་མེད་པ་ཆགས་འགྲོ་གི་འདུག་གལ་ཆེན་པོ་རེད་ཤག་ཡར་གྱི་ཨིམ་པུ་རུབ་ཡར་རྒྱས་འགྲོ་བ་ལ། ཐ་མ་གལ་ཆེན་པོ་རེད་ཤག་སངས་རྒྱས་ཚར་ན་ཡང་སྙིང་རྗེ་མེད་པ་ཡིན་ན་སངས་རྒྱས་ཀྱིས་སེམས་ཅན་ལ་ཆོས་གསུང་གི་མ་རེད་ཟེར་བ། ག་རེ་ཟེར་ན་སངས་རྒྱས་དེ་ཚོ་གིས་འགྲོ་བ་སེམས་ཅན་ཐམས་ཅད་ལ་ཆོས་གསུང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡོད་རེད། སྙིང་རྗེ་ཡོད་པ་ཡིན་ཙང་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡོད་རེད། དེ་ཡིན་པ་ཡིན་ཙང་ནི་སྙིང་རྗེ་ཟེར་བ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད་ཤག་ཟེར་ལབ། ཐུགས་རྗེ་ཆེན་པོ་ཟེར་བ་འདྲ་སྙིང་རྗེ་ཆེན་པོ་ཟེར་བ་དེ་དབུ་མ་འཇུག་པའི་གི་གཞུང་གི་འགོ་དང་པོ་དང་པོ་ཁོ་རང་ལ་སྙིང་རྗེ་ཆེན་པོ་ཕྱག་འཚལ་ལོ་ཟེར་ལབ། ད་དེའི་དྲི་བ་འདྲ་བོ་དོགས་པ་འདྲ་བོ་མང་པོ་སློང་རེད། ཨ་ནི་དེའི་གི་ཁ་ཤས་ཀྱིས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ལབ་འདུག་ཁ་ཤས་ཀྱིས་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ལབ། ཁ་ཤས་ཀྱིས་ཡང་ཅིག་སྟོང་ཉིད་རྟོགས་པའི་བློ་ལ་ཕྱག་འཚལ་ལོ་ཟེར་ལབ་འདུག་ཁ་ཤས་ཀྱིས་བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ཁ་ཤས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ལབ། ད་ཁྱོད་དང་པོ་ཁོ་རང་སྙིང་རྗེ་ལ་ཕྱག་འཚལ་ལོ་ལབ་དགོས་པའི་རྒྱུ་མཚན་ག་ཡིན་ཟེར་ལབ་ཡོང་དུས་དཔལ་ལྡན་ཟླ་བ་གྲགས་པས་ཀྱིས་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཨ་ནི་སོ་སོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆགས་པ་ལ། བྱང་ཆུབ་སེམས་དཔའི་གིས་ཁོ་རང་གི་བྱང་ཆུབ་སེམས་དེ་མུ་མཐུད་ནས་གནས་པ་ལ་མེན་ཊེན་བྱེད་པ་ལ། ཨ་ནི་སངས་རྒྱས་ཀྱིས་སེམས་ཅན་གྱི་དོན་དག་སྒྲུབ་པ་ལ་སྙིང་རྗེ་རང་ལ་ཆགས་ཤག་སྙིང་རྗེ་མེད་ན་ད་ག་གེ་ཅིག་བྱེད་ཡག་མི་འདུག་སྙིང་རྗེ་རང་ལ་ཐུག་ཤག་ཟེར་ནས་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ཡོད། ད་ལྟ་དེ་གཅིག་པ་གཅིག་རྐྱང་རེད་དོ་དཔེ་ཆ་དེ། ཨ་ནི་ང་ཚོ་སྙིང་རྗེ་གི་སྐོར་ལ་སྒོམ་དེ་བྱ་བ་ཡིན་ན་སྙིང་རྗེ་ཟེར་དུས་ད་ང་ཚོ་མང་པོ་ཅིག་ལབ་ཚར་ཡོད་རེད། བློ་ཡུལ་ལ་ཅིག་ཤར་ཡོང་རོགས། སྙིང་རྗེ་དེ་ནི་སྒོམ་སྐར་མ་1-2་བྱ་བ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བའི་འགྲོ་བ་སེམས་ཅན་ཐམས་ཅད་ལ་སྙིང་རྗེ་བསམ་པའི་གི་བསམ་བློ་གི་སྟེང་ནས། བསྟན་འཛིན་སྒྲོལ་མ་རེད། བསྟན་འཛིན་སྒྲོལ་མ་མ་རེད། བསྟན་འཛིན་སྒྲོལ་མ་སླེབས་སོང་ན་ནི་ཨ་ནི་སླེབས་སོང་ཡིན། སླེབས་སོང་ཤག་ འོ་ལགས་སོ། ད། དབྱངས་ཅན་བཀྲ་ཤིས་ཀྱིས་བྱེད་རོགས་གྱིས་ད། དགེ་བཤེས་ལགས་གོ་གི་ད་ཡིན། གོ་འདུག་གོ་འདུག་ལགས་སེ། དགེ་བཤེས་ལགས་གཙོས་པའི་ནི་ཆོས་གྲོགས་ལྷན་རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས། རྩ་བའི་ང་ཁ་ཚ་འཛིན་གྲྭ་མང་པོ་ཆེ་ར་འདི་གི་ནི་དེ་རིང་བསྐྱར་བཤད་འདི་ད་ཆ་ཚང་བ་ཅིག་ད་ནི་གྲ་འགྲིག་པོ་རུ་མ་བྱུང་བ་ཡིན་ན་ནི་དགོངས་སེལ་ཞུ་ཡས་ཡིན། ཨ་ནི་ད་ང་ཚོ་སྐྱེ་བོ་ཆུང་བྱས་འབྲིང་འདི་ང་ཚོ་ཁ་ཚ་འགྲོ་ཚར་བ་ད། དེ་ནས་ནི་ད་ང་ཚོ་སྐྱེ་བོ་ཆེན་པོའི་གི་ལམ་གྱི་རིམ་པ་ད་འདི་གི་བློ་སྦྱོང་ཚུལ་འདིའི་ཐོག་ལ་འགྲོ་གི་རེད་བ། དེ་ལ་ནི་བློ་སྦྱོང་ཚུལ་འདི་ལ་ད་གཉིས་འདུག་བ། ལམ་ཁ་འགྲོ་ཞུ་ན་གཉིས་འདུག་བ། དང་པོ་དེ་ནི་ཇོ་བོ་ཆེན་པོ་ཨ་ཏི་ཤ་བརྒྱུད་པའི་ནི་རྒྱུ་འབྲས་མན་ངག་བདུན་ད་མ་བཤད་པ་ནི་བྱས་ནས་ནི་ལྷག་བསམ་རྣམ་དག་ལ་ནི་རྒྱུ་དྲུག་དེ་ཚོ་ཚང་མ་ང་ཚོ་ད་དགེ་བཤེས་ལགས་ཀྱིས་ཟབ་ཅིང་རྒྱས་པ་འགྲོ་ཚར་བ། ད་འདི་འགྲོ་མ་དགོས་བྱས་ར། དེ་ནས་ཨ་ནི་སྦྱོང་ཚུལ་གཉིས་པ་དེ་ཨ་ནི་རྒྱལ་སྲས་ཞི་བ་ལྷ་ཡི་བརྒྱུད་པའི་ད་བདག་གཞན་མཉམ་བརྗེ་གི་བློ་དེ་རེད་དོ། བདག་གཞན་མཉམ་བརྗེ་ལས་ད་འདི་ཁ་སང་ང་མང་པོ་སླེབས་ཡོད་མ་རེད། འདི་ཡིན་ཟེར་ང་ལམ་སང་བློ་ལ་ཤར་གི་མི་འདུག་ར། བྱས་ཙང་ངེད་ཀྱིས་ད་བསམ་བློ་བཏང་སྟངས་ལ་ཏིས་ལས་སླ་པོ་ཡོང་ཡ་ཆེད་དུ་ངེད་ཀྱིས་ད་གཞན་གཅེས་འཛིན་འགྲོ་བཞིན་ངས་མིང་བཏགས་བཞག་པ་ཡིན། ད་འདི་འགྲིག་གི་མེད་ཧ་གོ་མ་སོང་ར། གོ་དོན་ཆ་ནས་ཡིན་ནའི་ད་བདག་གཞན་མཉམ་བརྗེ་ལས་གང་ཅི་གཏོང་ལེན་རེད་དོ། གཏོང་ལེན་ད་ཐུག་ས་འདི་ཨ་ནི་ཁ་ལོར་ད་བློ་གཉིས་ཡོད་རེད་བ། བདག་གཅེས་འཛིན་དང་ཨ་ནི་ཡལ་བར་འདོར་བའི་བློ་འདི་གཉིས་ཕར་ཚུར་བརྗེ་མོ་ལོག་ཡ་རེད་དོ། བདག་གཅེས་འཛིན་འདི་ཕར་ཕུལ་བ་ཡིན་ན་ཨ་ནི་ད་གཞན་གཅེས་འཛིན་འགྲོ་རེད་བ། བྱས་ཙང་ངེད་ཀྱིས་འདུག་བསམ་བློ་བཏང་ནས་ད་མིང་བཏགས་བཞག་པ་ཡིན་རེད་བ། ནས་ད་བདག་གཞན་མཉམ་བརྗེ་ལ་ནི་འདི་ལ་ནི་ངས་ད་གིན་ཞུ་བ་ནང་བཞིན་སོ་སོའི་གི་ད་བདེ་སྐྱིད་དང་དགེ་བ་དེ་རེད་བ། ཟག་བཅས་ཀྱི་དགེ་བ་དང་བདེ་སྐྱིད་ཐམས་ཅད་གང་ཟག་གཞན་ལ་ཕར་ཕུལ་ཡས་དང་རེད་བ། ཨ་ནི་གང་ཟག་གཞན་དག་འདི་གི་ད་སྡིག་སྒྲིབ་དང་ད་སྡུག་བསྔལ་དེ་ཚོ་ཚང་མ་ཚུར་ལེན། དེ་གཏོང་ལེན་བྱས་དེ་རེད་དོ། ཨ་ནི་དེ་སྔས་མ་འགྲོ་ཡིན་ན་སྔས་མ་ད་ལྟ་ཡི་ད་ཡིན་གྱི་རེད་བ། དེ་གསང་བའི་དམ་པ་བརྩི་གི་འདུག་བ། དེ་གསང་བའི་དམ་པ་བརྩི་ཡས་དེ་ངེད་ཀྱི་བདེ་བ་དེ་ཚང་མ་ཕར་སྤྲད་དང་མི་གཞན་གྱི་སྡུག་བསྔལ་ཚུར་ལེན་ལ་དེ་ཚོ་ང་ཚོ་བློ་ཡུལ་ལ་ཤོང་ཡས་སྐད་ཆ་མ་རེད་བ། ལས་སླ་བོ་བྱས་ནས་སོ་སོ་ཞེ་པོ་ཅིག་གི་ད་མི་ཁ་ལོར་ད་ཕྱག་ལེན་ཞེ་པོ་གནང་མཁན་འདྲ་བོ་དེ་འདྲས་ཞིག་ཡིན་ན་མ་གཏོགས་ར། སྐྱེ་བོ་མཐོ་པོ་དེ་འདྲས་ཡིན་ན་མ་གཏོགས་ང་ཚོ་མི་དཀྱུས་མ་ལ་དེ་འདྲས་ལམ་སང་ཤར་ཡ་ཡོད་མ་རེད་བ། དེ་གིས་ནི་རྒྱལ་བ་ལྔ་པ་གིས་ཁག་པོ་རེད་ཟེར་ར། ཡིན་ནའི་འདི་ལ་ད་ཁྱོད་སེམས་ཤུགས་ཆག་ནས་འདུག་བོར་ཡ་ཡོད་མ་རེད། ད་དེ་ཁ་ལོར་ད་give up ལབ་ར། དེ་སེམས་ཤུགས་ཆག་ཡ་ཡོད་མ་རེད། བཞག་ཡ་ཡོད་མ་རེད། འདི་ལ་ད་ལམ་ཁ་ཡོད་རེད། གོམས་པ་བྱེད་ཡ་ཡོད་རེད་ཟེར་ར། ཨ་ནི་འདི་གི་ད་ལམ་ཁ་དེ་ག་རེ་རེད་ཞུ་བ་ན་ད་འདི་ཁ་སང་དགེ་བཤེས་ལགས་ཀྱིས་བདུན་ཕྲག་ཁ་སང་འདི་གི་དཔེ་ཁྲིད་དེ་འདུག་སེ་རེད་ཤག་ད་འགོ་བཙུགས་སྟངས་འདི་ད་རིན་ཆེན་ཕྲེང་བ་ར། ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ལས་ད་སོ་སོའི་གི་ངས་ད་གིན་ཞུ་བ་ནང་བཞིན་ད་ག་རང་ད་འདི་རོ་ཆེ་བསྐྱར་བཤད་རོ་ཆགས་ཀྱི་འདུག་ར། ང་ལ་ནི་མི་གཞན་དག་འདི་གི་ར་སྡིག་པ་འདི་ཚོ་ཚང་མ་སྨིན་པ་ཞུ། ངེད་ཀྱི་དགེ་བ་འདི་ཚོ་ཐམས་ཅད་མ་ལུས་པའི་ཐོག་ནས་ནི་ཚང་མ་ཕར་གང་ཟག་གཞན་འདི་ལ་ནི་སྨིན་པ་ཤོག་ལབ་ནི་འདུག་སེ་བྱས་ནས་ནི་གཏོང་ལེན་བྱས་རེད་ཟེར་ར། ཨ་ནི་སོ་སོའི་གི་སེམས་ནང་ལོགས་ལ་ནི་མངོན་སུམ་ལ་ད་ཤར་བ་བྱས་ག་འདྲས་སོ་ད་visualize ག་འདྲས་འགྲོ་བྱས་ལབ་ན་ཨ་ནི་སོ་སོ་སྣ་ཁུག་གཡས་པ་འདི་གི་ར། right འདི་གི་ཨ་ནི་དུ་རླུང་ཚང་མ་མར་སངས་པ་འགྲོ་ར། སོ་སོའི་གི་བདེ་བ་དང་སོ་སོའི་གི་ཟག་བཅས་ཀྱི་དགེ་བ་ཚང་མ་མར་དུ་ད་མར་འགྲོ་ཞིག་ལ་ར་ཕར་ཕུལ་བ་འགྲོ་ཞིག་ར། ཕར་ཕུལ་བ་འདྲ་བོ་བྱས། ཨ་ནི་མ་འདི་གི་སྡུག་བསྔལ་ཐབས་ཚང་མ་འདི་ཨ་ནི་ངེད་ཀྱི་སྣ་བུག་གཡོན་མ་འདི་གི་ཚུར་ལེན་པ་འདྲ་བོ་བྱེད་ཀྱི་རེད་བ། འདུག་སེ་བྱས་ནས་ཨ་ནི་པདྨའི་ཐོག་ནས་པདྨ་ལ་ད་ཨོལ་ཊར་ནེཊ་ལབ་ཀྱི་རེད་བ། ཡར་ནས་མར་འདི་བྱེད་ཀྱི་བྱེད་ཀྱི་ཨ་ནི། མི་དམིགས་པའི་སྙིང་རྗེ་ལབ་ཅིག་རེད། ནམ་རྒྱུན་སྙིང་རྗེ་དཀྱུས་མ་མ་ཡིན་པ་བྱས། འདི་ད་སྟོང་ཉིད་རྟོགས་པའི་བློ་ཡོད་མཁན་གྱི་ལྡན་མཁན་གྱི་གང་ཟག་དེ་ཚོ་ལ་ནི་མི་དམིགས་པའི་སྙིང་རྗེ་ལས་དྲག་པོ་འདི་སྐྱེ་བའི་ཐོག་ནས་རེད་བ། ཨ་ནི་དུ་སྣ་བུག་གཅིག་ནས་ཡར་ལེན་གཅིག་ནས་མར་བཏང་དེ་འདྲ་བྱེད་འདུག་རེད་བ། ཨ་ནི་སྡུག་བསྔལ་འདི་ད་སྣ་ཁུང་གཡོན་མའི་འདི་གི་ཚུར་ལེན་དུས་ར་ཨ་ནི་སོ་སོའི་སྙིང་འདི་ར་ད་ནག་ཐིང་ཐིང་འདྲ་ཆགས་ཀྱི་ཡོད་ཟེར། དེ་དུས་ཨ་ནི་བསམ་བློ་ནང་ལོགས་ལ་ག་འདྲ་རུ་བཏང་དགོས་ལབ་ན་ད་མ་འདི་གི་ར་སོ་སོའི་གི་མ་འདི་གི་སྡུག་བསྔལ་ཐམས་ཅད་འདི་ད་བྲལ་བ་བྱུང་སོང་ར། མ་འདི་གི་བདེ་བ་ཚང་མ་ལྡན་པར་བྱུང་སོང་ལབ་འདུག་བསམ་བློ་བཏང་འདུག་ཨ་ནི་དེ་ནས་ར་ཨ་ནི་མ་འདི་སྤྱིར་བཏང་ནས་ང་ཚོ་ད་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན་ཙང་ཨ་ནི་གཏོང་ལེན་བྱེད་རོགས་བྱས་ནས་བསམ་བློ་བཏང་ཡ་ཁག་པོ་ཞེ་དྲག་གི་མ་རེད་བ། མ་དེ་ལས་སླ་བོ་ཡོད་དུས་མ་ནས་འགོ་བཙུགས་པ་བྱས། དེ་ནས་ཨ་ནི་ཚེ་འདི་གི་ཕ། ཚེ་འདི་གི་ཕ་དེ་ད་སྐྱེ་བ་མང་པོ་ཅིག་མ་བྱེད་མྱོང་ཡོད་རེད་བ། བྱས་ཙང་ཨ་ནི་ཕ་བྱས་རེད་བ། དེ་ནས་ཨ་ནི་དགྲ་གཉེན་བར་གསུམ་ལ་དུས་ད་སོ་སོ་གཉེན་བྱས་སྤུན་ཀྱག་དང་སྤུན་མཆེད་དང་ཨ་ནི་སོ་སོ་གི་མཛའ་གྲོགས་དེ་ཚོ་ནས་བྱས་ནས་ཨ་ནི་བར་ལ་དུས་ད་བར་མ་དེ་ཚོ་དེ་རེད་བ། ད་སོ་བཏང་སྙོམས་ཚོར་བ་བཏང་སྙོམས་རེད་བ། དམིགས་བསལ་གྱི་དགྲ་ལས་ད་བར་མ་དེ་ཚོ་ལ་སོ་སོ་གི་གོམས་འདུས་གཏོང་ལེན་གོམས་འདུས་ལས་སླ་ཡོད་རེད་བ། བྱས་ཙང་བར་མ་བྱས་དེ་ནས་དགྲ། ཨ་ནི་ག་ལེ་ག་ལེ་ད་མ་ནས་བྱས་ནས་ར་འགྲོ་བ་རིགས་དྲུག་ཐམས་ཅད་དུ་རེ་རེ་བྱས་ནས་སྦྱར་ཐུབ་ཡས་ཀྱི་ཨ་ནི་གོམས་པ་བྱེད་དགོས་ཀྱི་རེད། ད་དེ་འདྲའི་ཅིག་རེད་བ། ང་ཚོ་ད་ལྟ་ང་ཚོ་ད་ང་ཚོ་གི་བློ་ནུས་དེ་འདྲའི་ཆེན་པོ་ཅིག་ཡོད་མ་རེད། དེ་ལམ་སང་བྱེད་ཐུབ་ཡས་འདྲ། ཡིན་ནའི་རེད་བ། ད་གོམས་པའི་དབང་གིས་ད་གོམས་འདྲིས་དེ་བརྟན་པོ་བྱུང་བ་ཡིན་ན། ཨ་ནི་ང་ཚོ་ད་སྦྱིན་པ་ཆུང་ཆུང་ཡོད་རེད་བ། ད་ཟག་བཅས་ཀྱི་ད་ཁ་ལོ་རེད། གོས་ལོག་འདྲ་བོ་དང་ཁ་ལག་འདྲ་བོ་དང་རྩྭ་ཁ་བཙུགས་ཡས་དེ་ཚོ་སྦྱིན་པ་བཏང་ཡས་ནས་ཕྱིན་ནས་ད་སོ་སོའི་མགོ་དང་རྐང་ལག་དང་ད་ནང་བཞིན་དབང་པོ་སྦྱིན་པ་བཏང་ཡས་ཀྱི་དེ་འདྲའི་ང་ཚོ་ད་ཞེད་སྣང་མེད་པའི་ཐོག་ནས་འཇིགས་པ་མེད་པའི་ཐོག་ནས་རྦད་ཡིན་ཤག་ཤག་བྱས་ནས་རེད་བ། དབྱིན་སྐད་དུ་ཞུ་ན་second thought་མེད་པའི་ཐོག་ནས་རེད་བ། ཨ་ནི་ལས་སླ་བོ་ཐོག་ནས་ནི་དུ་བཏང་ཐུབ་ཡས་ཀྱི་ད་བདག་གཞན་མཉམ་བརྗེ་ལ་དུ་ནུས་པ་དེ་འདྲའི་ཤུགས་ཆེན་པོ་ཡོད་རེད། ཨེ་འདྲ་རོ་རེད་ཤག་ད་གང་ཅི་སྙིང་པོ་འདི་ད་ག་ན་ག་འདྲས་གོམས་འདྲིས་འདི་ག་འདྲས་ཡོང་གི་ཡོད་མེད་འདིའི་ཐོག་ལ་རེད་ཤག་རོ། ནི་མཐའ་མ་འདི་ལ་ནི་རྒྱལ་བ་ལྔ་པ་གིས་ངས་འདུག་སེ་ལྟ་བ་ཡིན་ན་ཕལ་ཆེར་རོ། མཇུག་སྡོམ་འདི་ལ་ད་ཉན་ཐོས་དང་ནི་རང་རྒྱལ་ཁོང་ཚོ་ལ་གོ་བ་བཏང་བ་འགྲོ་ཡང་མིན་ན་ད་སྐུལ་མ་བཏབ་པ་འགྲོ་ཅིག་ཡིན་ས་རེད། ད་རང་ཐོས་ག་ས་ཉན་ཐོས་དང་རང་རྒྱལ་དེ་ཚོ་ད་ཁོང་ཚོ་གི་འཁོར་བའི་གི་ད་སྡུག་བསྔལ་འདི་ད་འཁོར་བ་འདི་ད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འགྲོ་མཐོང་གི་ཡོད་རེད། ཁོང་ཚོ་གི་འཁོར་བ་ལ་ད་སྙིང་པོ་མ་མཐོང་ནས་རེད་བ། ད་རྦད་ཞེན་པ་ལོག་ནས་ངེས་འབྱུང་སྐྱེས་ནས་ནི་ཁོང་ཚོ་གི་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་རེད་བ། ད་བསླབ་པ་གསུམ་ལ་ཁོང་ཚོ་གི་རྦད་ཕྱག་ལེན་བྱས་ནས་རེད་བ། ཁོང་ཚོ་གི་ད་འཁོར་བ་ནས་འདུག་སྐས་འཛེག་འཛེག་པ་འགྲོ། འཁོར་བ་ནས་ཡ་ཁོ་རང་ཚོ་གི་ཞི་བདེའི་གནས་ལ་འདུག་ལྷོད་ལྷོད་ཅིག་བཞུགས་ཡོད་རེད་བ། ད་འདུག་མ་བཞུགས་པ་བྱས་དེ་འདྲའི་རང་མ་བྱས་ཟེར་བ། ཨ་ནི་ཁྱེད་རང་ཚོ་ད་ཡར་སླེབས་བསྡད་རེད་ཟེར་ནས་ད་འགྲོ་བ་རིགས་དྲུག་ང་ཚོ་དེ་ལྷག་ཡོད་རེད། འཁོར་བ་ལ་དེ་འདྲའི་ལྷུང་ཡོད་རེད་བ། ཨ་ནི་ང་ཚོ་ཚང་མ་ཡ་ད་ཚེ་སྔོན་མ་ཁྱེད་རང་ལ་ད་ཕ་མ་བྱེད་མྱོང་ཡོད་རེད་ཟེར་བ། ད་གང་ཅི་རྒྱུ་འབྲས་མན་ངག་གི་རྒྱུ་དྲུག་དེ་ལ་ཡོང་གི་འདུག་ད་མ་ཤེས་པ་ཧ་གོ་བ་དང་ད་ནང་བཞིན་གྱི་བྱམས་དང་སྙིང་རྗེ་དང་དེ་ཚོ་ལྷག་བསམ་དེ་ཚོ་དྲན་དྲན་ནས་རེད་བ། དེ་ཚོ་ལ་ཉམས་ལེན་བྱས་ནས་ཨ་ནི་ཁྱེད་རང་གཅིག་པོ་མ་རེད། ཨ་ནི་ག་རེ་ཟ། འགྲོ་བ་རིགས་དྲུག་ཐམས་ཅད་རེད་བ། ཨ་ནི་འཁོར་བ་ནས་ད་ཀུན་མཁྱེན་ནོར་བུ་གླིང་གི་ས་ཆ་དེ་ལ་ནི་གནས་དེ་ལ་ཨ་ནི་གྲུ་ལ་འདུག་བཏང་བ་ནང་བཞིན་རེད་བ། ཨ་ནི་ཁྲིད་དགོས་ཀྱི་རེད། ཨ་ནི་མཐའ་མ་དེ་ལ་བདག་གཞན་མཉམ་བརྗེ་གི་ད་སེམས་འདི་གི་སོ་སོའི་རྒྱུད་ལ་སྐྱེ་བ་ཡིན་ན། ཨ་ནི་སྔོན་མ་ད་སོ་སོ་གི་ག་ལོར་ད་སྙིང་ལ་ཟུག་མཁན་གྱི་དགྲ་འདྲ་བོ་ཅིག་རེད་བ། སོ་སོ་མ་དགའ་ས་དགྲ་འདྲ་བོ་འདི་ཡ་རེད་བ། སོ་སོ་གི་ད་གཉེན་བཤེས་འདྲ་བོ་དང་མཛའ་གྲོགས་འདྲ་བོ་ལ་ནི་སོ་སོ་གི་ངོ་འཕྲོད་ཀྱི་རེད། ད་འདི་ག་རེ་ལ་ད་ཐུག་གི་ཡོད་ལབ་ན། འདི་བདག་གཞན་མཉམ་བརྗེ་འདི་གི་ག་ལོར་ད་བློ་འདི་སོ་སོ་ལ་སྐྱེ་བ་ཡིན་ན་ཕྱོགས་འཛིན་དང་ཕྱོགས་རིས་ལ་འདི་ཚོ་མེད་པ་ཆགས་ཀྱི་འདུག་བ། འདི་ཚོ་མེད་པ་ཆགས་ན་ནི་དགྲ་དང་གྲོགས་པོ་ཚང་མ་ད་འདི་ར་ག་ལོར་ད་བཏང་སྙོམས་ལ་བར་ཚང་མ་གཅིག་པ་རེད་བ། ས་གནས་གཅིག་ལ་གཅིག་ཡག་དང་མཐོ་དང་དམན་ལབ་ཡོད་མ་རེད། ཚང་མ་གཅིག་ གཅིག་མཚུངས་འདྲ་བོ་ཞིག་རེད་བ། བྱས་ཙང་ཨ་ནི། བྱས་ཙང་སོ་སོ་ལ་ད་ཚུར་གནོད་པ་འདྲ་ཞིག་སྐྱེལ་གྱི་ཡོད་ན། གང་ཟག་ཅིག་གིས་ཚུར་གནོད་པ་འདྲ་ཞིག་སྐྱེལ་གྱི་ཡོད་ན། འདི་ལ་བརྗེ་ལན་ལ་ཕར་གནོད་མ་སྐྱེལ་བ་བྱས། ཨ་ནི་ཕར་ཕན་ཐོགས་དགོས་ཀྱི་རེད་ར། ཨ་ནི་རང་རང་གཅེས་པར་འཛིན་པའི་བློ་འདི་ནི་དོར་དགོས་ཀྱི་རེད། ཨ་ནི་རང་གཅེས་པར་འཛིན་པའི་བློ་འདི་དོར་ནས་རེད་བ། ཨ་ནི་བདག་གཞན་མཉམ་བརྗེ་གི་བློ་འདི་འདུག་ཁྱེད་རང་གིས་ཉམས་ལེན་བྱེད་ཐུབ་པ་ཡིན་ན། ཨ་ནི་འདི་བདག་གཞན་མཉམ་བརྗེ་གི་བློ་འདི་ད་ལྡེ་མིག་འདྲ་བོ་རེད། ཨ་ནི་ག་རེ་གི་ལྡེ་མིག་འདྲ་བོ་རེད་ལབ་ན། ཨ་ནི་ཕན་བདེ་གི་སྒོ་འདི་གི་ལྡེ་མིག་འདྲ་བོ་རེད། ལྡེ་མིག་འདི་གིས་ཨ་ནི་དོན་གཉིས་ཀ། དོན་གཉིས་ལབ་དུས་ད་གཞན་དོན་དང་རང་དོན་གཉིས་ཀ་ཨ་ནི་ཅིག་ཅར་ལ་འདུག་སྒྲུབ་ཐུབ་ཀྱི་རེད་བསམ་ནས་ཨ་ནི། མཇུག་སྡོམ་འདི་འདྲ་བོ་ཞིག་རེད་ཤག་ཞིག་ལ། དགོངས་དག་ཐེབས་ཆག་རུ་བྱུང་སོང་། ཨོ་ཡ། ཐུགས་རྗེ་ཆེ། མཐའ་མ་ཐོ་བ་ལ། ཕན་བདེ་སྒོ་ཡི་ལྡེ་མིག་རེད་ཟེར་ལབ་འོང་དུས། ཕན་བདེ་གི་ལྡེ་མིག་རྐུན་མ་ཤོར་ཟེར་མེད་འགྲོ་བསམ་བསམ་རུང་། ད་དེ་ག་རེ་ལབ་འདུག་ངའི་ཁུག་པ་དེ་རྐུན་མ་ཤོར་ས་མ་རེད། ཨེ་འདྲ་ཅིག་བསམ་ཡ་ཡོད། འོ་དེ་རེད། ཨ་ནི་དེ་རེད། ད་ལྟ་རང་གཅེས་འཛིན་དང་གཞན་གཅེས་འཛིན་ཟེར་བ་ཐ་སྙད་རྒྱག་སོང་དེ་ད་ག་རང་རེད། ཆུ་ཚད་ད་ག་རང་རེད། ང་ཚོ་བླ་མ་མཆོད་པའི་ནང་ལ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་ནི་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ལབ་རེད། མ་ནི་གཅེས་འཛིན་ཟེར་ལབ་འོང་དུས་ཨ་ནི་གཞན་དག་གཅེས་པར་འཛིན་པའི་གི་བློ་དེ་ཡོན་ཏན་ཀུན་གྱི་གཞི་རེད་ཟེར་ལབ་རེད། ད་དེ་ག་རང་། ད་སྤྱིར་བཏང་གི་ཆུ་ཚད་དང་དེའི་གི་བརྗོད་བྱ་བཤད་ཡག་དེ་ནི་དམིགས་བསལ་གི་བསམ་ཚུལ་ལབ་ཡག་འདྲ་བོ་ཕལ་ཆེར་མེད་ཀྱོག་འདྲ་བོ་རེད་ཤག་ད་ཁྱོད་རང་ཚོ་སློབ་སྦྱོང་མང་པོ་བྱས་ཚར་བ་ཡིན་ཙང་ཨ་ནི་ཀྱི་ཁོ་ཁ་ཕྱོགས་ཏེ་ཟེར་བརྗོད་པ་ཡིན་ན། ལམ་སང་ཚོ་འཇགས་འོང་ཡག་ཅིག་དང་ལམ་སང་གི་འགྱོ་འོང་ཡག་ཅིག་ཆགས་བསྡད་འདུག་དེ་ལ་དམིགས་བསལ་གི་ལབ་དགོས་ཡག་ཕལ་ཆེར་མེད་པའི་བཟོ་འདྲ་རེད་ཤག་ད་དེ་རེད། དངོས་སུ་ལག་བསྟར་ཟེར་བ་དེ་རེད་ད། བཤད་ཡག་དེ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་ནི་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ནས་ད་དེ་བཤད་རེད། ད་དེ་བྱེད་འོང་དུས། ང་ཚོ་ད་ཁོ་ཀྱི་ཁ་ལས་ད་བཤད་བཤད་ཀྱི་ཞལ་འདོན་འདྲ་བོ་སྐྱོར་དེ་དེ་ན་ཇེ་ཏོག་ད་ཡག་པོ་རེད། ཞལ་འདོན་སྐྱོར་དུས་བསམ་བློ་ཡག་པོ་ཅིག་གཏོང་། ཨ་ནི་ཡང་ལས་ཀ་ལས་ས་སླེབས་དུས་དེ་དྲན་པ་བརྗེད་འགྲོ་བ་ཡིན་ན་ཡང་དངོས་གནས་ཀྱི་དེ་ཉམས་ལེན་དེ་སླེབས་ཐུབ་ཡོད་མ་རེད། སེམས་ལ་འགྱུར་བ་གཏོང་ཐུབ་ཡོད་མ་རེད། ད་ཁྱོད་རང་འདྲ་བོ་ཡིན་པ་ཡིན་ན་ད་ལྟ་སློབ་སྦྱོང་དེ་འདྲས་བྱེད། ཨ་ནི་སོ་སོ་རང་གིས་དཀའ་ལས་བརྒྱབ་ནས་ཨ་རི་ལུང་པ་ལ་ཨ་ནི་ཀྱི་ཀོ་ལེ་ཇི་རེད། མ་སི་ཊར་རེད། PhD རེད། གང་ག་སོ་སོ་རང་གི་ལམ་ཁ་དེ་ཆ་ཚང་སྟེང་ལ་ཅིག་སླེབས་ནས་ཕ་མེས་ཀྱིས་འདི་ནས་སོང་ཟེར་ནས་གཏོང་མཁན་ཡོད་མ་རེད། སྤུན་ཀྱག་གིས་འདི་ནས་རྒྱུགས་ཟེར་མཁན་ཡོད་མ་རེད། སོ་སོ་རང་གིས་སླེབས་ཡོང་དུས་ཉམས་མྱོང་ཞེ་པོ་ཅིག་བསགས་ཤོར། ད་ཁྱོད་རང་ལ་ག་རེ་ཟེར་ན། འདི་ན་སོང་ན་འདི་ལ་སླེབས་ཡོང་། འདི་འདྲས་བྱས་ན་ཁེ་འདི་རག་འོང་། འདི་འདྲས་བྱས་ན་གྱོང་འདི་རག་འོང་བསམ་པའི་གི་ཁྱོད་རང་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད་ད་ལྟ། དེ་ཡོད་པ་ཡིན་ཙང་ང་ཚོ་བོད་པའི་གི་ད་ལྟའི་གི་ཨ་རིའི་ནང་ལོགས་རེད། ད་རྒྱ་གར་ནང་ལོགས་རེད། ཕ་མ་དེ་ཚོ་མང་ཆེ་ཤོས་ཅིག་ད་ལྟའི་གི་ཕ་མ་དེ་ཚོ་ལ་ད་ཀྱི་ཀོ་ལེ་ཇི་དང་འཛིན་གྲྭ་12་ཀྱི་ལེ་བར་དེ་རེད། སྤུ་གུ་ལ་བསླབ་སྟོན་བྱེད་ཐུབ་ཡོད་མ་རེད་ད་ལྟ། ཀྱི་སྤུ་གུ་ལ་ཁྱོད་རང་སློབ་གྲྭ་འདི་ལ་འགྲོ་དགོས་ཀྱི་རེད། ཨ་ནི་ཁྱོད་རང་སློབ་ཡོན་འདི་ནས་རག་ཡ་ཡོད་རེད། ཁྱོད་རང་ལ་ཨ་ནི་འདི་འདྲས་ཅིག་བྱས་པ་ཡིན་ན་ཁྱོད་རང་སློབ་སྦྱོང་འདི་འདྲས་འགྲོ་ས་ཡོད་རེད། སློབ་གྲྭ་འདི་འདྲས་སོང་ན་ལམ་ཁ་འདི་ནས་ཡོད་རེད། སོ་སོ་གཞུང་གི་ཐོབ་ཐང་འདི་ནས་སོང་ན་འདི་ནས་ཅིག་རག་ཡ་ཡོད་རེད་ཟེར་ཡ་ལམ་སྟོན་བྱེད་མཁན་མེད་དེ་ཀྱང་ལྷག་དེ་ཀྱང་མང་པོ་ཞེ་པོ་ཅིག་ཡོད་རེད་དེ་ལ། ཁྱོད་རང་དེ་འདྲས་ཀྱི་དམིགས་སུ་བཀར་ནས་རོགས་པ་ཅིག་བྱས་པ་ཡིན་ན་ད་ཕན་ཐོགས་ཞེ་པོ་ཅིག་འགྲོ་གི་རེད། ད་ལྟའི་གི་དུས་ལ་ང་ཚོ་གཞོན་སྐྱེས་མང་པོ་ཅིག་དེ་ལ་སྐྱེས་ཚར་དེ་ཀྱང་སྤུ་གུ་མང་པོ་ཅིག་སློབ་སྦྱོང་ད་ཡག་ཐག་ཆོད་ཡོད་པའི་གི་བཟོ་འདྲ་རེད་ལུང་པ། ཡིན་ན་ཡང་ཀོ་ལེ་ཇི་དང་དེ་འདྲས་འགྲོ་དེ་འགའི་དུས་སུ་ད་ཁྱོད་རང་མ་སི་ཊར་འགྲོ་མི་ཡིན་ཟེར་དུས། འགྲོ་དགོས་ས་རེད། ཨ་ནི་ལོ་ག་ཚོད་མ་སི་ཊར་ལོ་ག་ཚོད་འགྲོ་དགོས་རེད་ཟེར་དུས་ཧ་གོ་མ་སོང་ཟེར་དེ་བས་སོང་ཨེ་འདྲས་ཡོང་དེང་འདུག་ད་དེ་ཚོ་ལ་ཁོ་མགོ་ཚོས་མི་འདུག་སྐྱེ་ཡ་འདི་ལ་སྐྱེས་ཚར་ན་ཡང་དོ་སྣང་ཁྱོན་ནས་མ་བྱེད་འདི་བསྡད་ན་ཕ་མེས་ཀྱི་ལམ་སྟོན་བྱེད་ཐུབ་ཡོད་མ་རེད། སྤུ་གུ་ཁོ་རང་ཚོ་གི་མགོ་ཚོས་ཡོད་མ་རེད། དེའི་རིགས་ལ་སོགས་པ་མང་པོ་ཅིག་འདི་བྱེད་དགོས་འདུག་དེ་ལམ་སྟོན་བྱེད་དགོས་འདུག་ཁྱོད་རང་གིས་འདི་འདྲས་ཀྱི་མ་མཐོང་བྱེད། ཨ་ནི་ཀྱི་གང་ཐུབ་ཅི་ཐུབ་རོགས་པ་བྱེད་ཀྱི། ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་ནི་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ཡ་དེ་ཚོ་ལབ་ན་མ་ལབ་ན། དོན་དག་རྡོག་རྡོག་དེ་དུས་ཚོད་ཏོག་ཙམ་འཕར་མ་སྤྲད་དགོས་ཡོད་རེད་ད། ག་རེ་ཟེར་བ་ཡིན་ན་སོ་སོའི་བདེ་སྐྱིད་དེ་གཞན་ལ་སྤྲད་ཟེར་དུས། ཁོ་གི་སྣ་བུག་ནང་ལ་མར་གཏོང་སྣ་བུག་ནང་ལ་ཡར་ལེན་བསྡད་པ་ཙམ་མ་ཡིན་པ། དཔེར་ན་སོ་སོ་ཉི་མ་རེ་ལ་སློབ་སྦྱོང་ཆུ་ཚོད་6་བྱས་ཡོད་པ་ཡིན་ན་ཆུ་ཚོད་7་འདྲ་ཙམ་དུས་ཚོད་གཏོང་། ཆུ་ཚོད་1་དེ་མི་གཞན་དག་ལ་ཕར་ཅིག་སྤྲད་བྱས་ན་རོགས་པ་བྱེད་བྱས་ན་ད་དེ་དངོས་གནས་ཀྱི་དེ་ཆགས་ཡོད་རེད། མ་ནི་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་བ་དེ་ཆགས་ཡོད་རེད་ད་དེ། ད་སོ་སོ་གི་ཅིག་གྱོང་དེ་ས་འཁོར་དགོས་ཡོད་རེད། གྱོང་ཅིག་ཁུག་མི་མི་ལ་རོགས་པ་བྱེད་ཀྱི་ཟེར་བ་ཡིན་ན། ཕལ་ཆེར་ཁག་པོ་ཁག་པོ་རེད། ང་གྱོང་ཅིག་ཁུག་མི་ཁེ་བཟང་གང་ག་ང་ཡིན་ངས་མི་ལ་ཅིག་བྱེད་ཀྱི་ཡིན་ཟེར་བ་ཡིན་ན། ད་དེ་དེ་ས་ཁག་པོ་ཁག་པོ་ཆགས་རེད། ཁྱོད་རང་གི་ད་ལྟ་ང་ཚོ་དེ་ལ་འཛོམས་བསྡད་ཀྱོག་ནང་ལ་ད་གང་ལྟར་མི་ལ་རོགས་པ་བྱེད་ཡག་གི་ཆ་རྐྱེན་འདྲ་བོ་དེ་ཚོང་ཤུགས་འདྲ་བོ་དེ། ཁྱོད་རང་རེད། ད་མང་པོ་ཅིག་ང་ཚོ་སེམས་ནང་ལ་ཅིག་རོགས་པ་བྱེད་དྲན་ན་ཞུ་ཞུ་བྱེད་ཡག་གི་ནུས་པ་ཟེར་གི་ཡོད་མ་རེད་ད། དཔེར་ན། ཁྱོད་རང་ཚོ་འདྲ་བོ་བསླབ་ཡ་ལམ་སྟོན་བྱས་ནས་བྱས་ན་རླབས་ཆེན་པོ་ཅིག་རོགས་པ་བྱེད་ཐུབ་རེད། ད་ང་ཚོ་གི་རོགས་པ་འདྲ་བོ་བྱས་པ་ཡིན་ན། ད་ལྷུན་གྲུབ་རྒྱ་མཚོ་ག་དུས་ཡིན་ན་མ་ནས་ཁྱེད་ཚོས་ཡོད་དེ་ཀུན་གྱི་ཤེས་བྱས་ནས་ཁ་ལག་ཟ་འགྲོ་ཁ་ལག་བཟོ་བ་འགྲོ་དེ་ཡོད་རེད། ཁོ་སོ་སོ་ལ་དཔག་པའི་གི་མ་ནས་ཁྱེད་ཚོས་ཡོད་དེ་ཀུན་གྱི་ཤེས་ཟེར་བ་དེ་ཆགས་ཡོད་རེད། ཨ་ནི་རྟ་མགྲིན་ཡིན་ན་རྟག་པར་རེ་ཞིག་ཟ་རྒྱུ་སློབ་གྲྭ་བསླབ་པ་འགྲོ་ཡོད་རེད། དེ་ཚོ་ཡིན་ན་ཡང་ད་ཞེ་པོ་ཅིག་དཔེ་རླབས་ཆེན་པོ་ཞེ་པོ་ཅིག་ཆགས་ཡ་ཡོད་མ་རེད། ཁོ་སོ་སོ་ལ་ནུས་པ་དེ་མ་གཏོགས་མེད་རོགས། ད་ཞེ་པོ་ཅིག་ཁྱོད་རང་འདྲ་བོ་ཡིན་པ་ཡིན་ན་མ་འོངས་པ་ལ་དམིགས་ཡུལ་གྱི་སེམས་ཀྱི་ཨ་ནི་སྐད་དང་ཨ་ནི་ཆོས་དང་དེ་ཚོ་མང་པོ་ཅིག་སོ་སོ་གི་ད་ང་ཚོ་ལ་འགན་ཅིག་ཡོད་དེ་ཡོད་རེད། འདི་ག་རེ་ཟེར་ན་ཆོས་དང་རིག་གཞུང་ཟེར་བ་དེ་ང་ཚོ་གི་ཅིག་མ་ཅིག་ག་ཚོད་ཡིན་ན་མུ་མཐུད་ནས་གནས་ཐུབ་ཡ། ཁྱོད་རང་ཚོ་འདྲ་བོ་ཅིག་མ་ཤེས་ནས་བྱས་པ་ཡིན་ན་མ་འོངས་པ་ལ་ཁོ་རང་ཚོ་སྣང་བ་ཅིག་འགྲོ་གི་རེད། ཁྱོད་རང་ཚོ་རྨོངས་ཤེས་ཀྱི་སློབ་སྦྱོང་ལག་ཁྱེར་འཁྱེར་ཡ་ཡོད་རོ། འོ་འདི་ལབ་ན་འདི་སློབ་སྦྱོང་ཡོད་ཀྱོག་མི་རེད་འདུག་འདི་ཅིག་གོ་ཡ་འདུག་བསམ་ཉན་མཁན་ཡོད་རེད། ང་ཚོ་འདྲ་བོ་ཤེས་བསྡད་པ་ཡིན་ན་ད་ལུང་ཁོ་ག་ཤེས་ཡ་ཡོད། ད་ཁོ་རང་ཁོ་རང་ཅིག་ཤེས་དེ་རེད། ད་དེ་གར་ཉན་ཡ་ཡོད་དྲན་ནས་ཉན་མཁན་ཡོད་མ་རེད་དེ། འོ་འདི་འདྲའི་གི་སྟེང་ནས་རང་ཉིད་གཅེས་འཛིན་མ་ན་གི་གཅེས་འཛིན་ཟེར་ཡ་ད་དེ་ཚོ་རེད། དེ་ཚོ་ཏེས་ཏེས་ལག་བསྟར་ཏེས་བྱེད་ཐུབ་པ་ཡིན་ན་མཚམས་མཚམས་དེ་ལ་སྤྱི་འཐུས་ཚོགས་པ་རེད། ད་ག་རེ་ཡིན་ན་འདུག་ག་རེ་ལྷག་བསམ་ཟེར་བའི་བཟོ་འདྲ་རེད། ག་རེ་ཡིན་ན་སྐད་ཆ་བཤད་ས་དང་རོགས་པ་བྱེད་ས་མང་པོ་འདུག་མིག་དཔེ་མཐོང་རོགས་ཁོ་ཚོ་གི། ཨོ་དེ་སློབ་སྦྱོང་ཡག་པོ་བྱེད་དེ་ཉན་གྱི་རེད་ཤག་བོད་ཡིག་བོད་སྐད་ནང་ཆོས་གང་ག་ཤེས་དེ་འགའ་གྱི་རེད་ཤག་མིག་དཔེ་ཟེར་ཡ་དེ་དེ་འདྲས་ཀྱི་རེད་བ། ཨོ་དེ་འདྲས་ཀྱི་རེད། ཨ་ནི་དཔེར་ན། དེ་འདྲས་ཀྱི་ཉམས་ལེན་འདྲ་བོ་བྱས་ནས་ཨ་ནི་བྱེད་འོང་དུས་མི་ལ་སོ་སོ་གི་མ་ཤེས་ཡོང་ན་ཤེས་བདེ་བོ་ཅིག་ཆགས་འོང་ཡ་ཅིག་ད། ཨ་ནི་སོ་སོ་གི་ལས་ཀ་བྱེད་ཡ་དེ་ལ་དཀའ་ལས་ཞུ་མེད་དེ་ཅོག་ཅིག་ད། ད་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཕར་ཕུད་བྱེད་རོགས། ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན། ཧ་ལས་པའི་གི་ད་ངས་བྱེད་ཤོག་ཟེར་ཁས་བཟུང་ཡོད་མ་རེད། ད་ངས་ཀྱེ་ཞུ་བྱེད་ཤོག་ཁོ་རང་དེ་རེད། ཁེངས་སྐྱུང་ཟེར་བ་མི་ཁ་ཤས་ནི་ཏིས་བྱེད་ཤོག་ན་ང་བྱེད་ཤོག་ཟེར་གང་ང་ཁྱབ་བསྒྲགས་བྱས་ནས་ཕར་སྨྱོ་འགྲོ་གི་འདུག་ཨ་ནི་ལོ་སྟོབས་ན་དེ་ལས་ཀ་བྱེད་བྱེད། ཨ་ནི་ངས་དེ་བོད་པའི་ཆེད་དུ་བྱེད་ཆོག་མེད། ད་ང་རང་རྩ་བའི་བླ་མའི་བཀའ་ཡིན་ད་ཟེར་སོང་རེད། ད་མེད་ད་ཆུག་ད་གང་ལྟར་ཁ་སང་ད་ཁྱབ་བསྒྲགས་བྱེད་ཡོད་མ་རེད། ངས་བྱེད་ཡོད་ཟེར་ནས་ཁྱབ་བསྒྲགས་བྱེད་ཡོད་མ་རེད། ག་གེ་ད་མ་གི་ཉམས་ལེན་དེའི་སྟེང་ནས་ཆོས་མ་གི་ཤེས་ཡོང་བ་ཡིན་ན། གཞན་སུ་གཅིག་མ་འདྲ་བ་གི་ཚོར་བ་སྤྲད་ཡག་འོ་ཅོག་ཅིག་ཤེས་ཐུབ་འདུག་དེ་ག་རེ་ཟེར་ན་སེམས་གཏིང་ལ་ཉམས་ལེན་ཡོད་པ་ཡིན་ཙང་ཁ་ལ་ཤེས་ཐུབ་ཡོད་རེད། ཁ་ལ་ཤེས་ཐུབ་པ་ནང་བཞིན་ལག་བསྟར་བྱས་ནས་མིག་གཏོང་ཡག་འོ་ཅོག་གྲུབ་འབྲས་གཏོང་ཡོད་རེད། འོ་ད་དེ་ཡིན་གཞན་མ་ཁྱོད་རང་བཀྲ་ཤིས་འགྲིག་དང་མ་འགྲིག་ལབ་ཡ་སྐྱེ་མེད་ད། འགྲིག་ཡོད་ཡོད་རེད། དེ་ཧ་ལས་པའི་གི་གལ་ཆེན་པོ་རེད། སོ་སོ་གི་སློབ་སྦྱོང་བྱེད་ཕྱོགས་དེ་ལ། ཁྱོད་རང་སྒོམ་བརྒྱབ་ནས་ཉམས་ལེན་བྱས་པ་ལས་ང་ཚོ་མི་རིགས་དང་ཞིང་ཆེན་དེ་ཚོ་ལ་ཕན་ཐོགས་པའི་གི་ལས་ཀ་ཅིག་བྱས་པ་ཡིན་ན། ཨ་ནི་གང་ཐུབ་ཅི་ཐུབ་ཞག་ཏུ་ཞོག་ལ་གང་ནུས་ཅི་ནུས་བྱས་པ་ཡིན་ན་ཡག་པོ་ཡོད་རེད་ད། དེ་གྱིས་དེ་ནི་ང་ཚོ། དྲི་བ་འདྲ་ག་རེ་འདུག་ན་ང་ཚོ་གཏོང་གཏོང་བྱས་ནས་འགྲོ་ཡ་ཡིན་ད། ང་ཚོ་ཞེ་པོ་མགྱོགས་པོ་མ་ཚར་ན་ཡང་གི་ཡོད་མ་རེད། ད་འདི་བཤད་ཡོང་དུས་རོ། ད་དེ་རིང་ང་ཚོ་མི་ཞེ་དྲག་སླེབས་མི་འདུག་འཛིན་གྲྭ་ཞེ་དྲག་མི་ཉུང་ཉུང་རེད་འདུག་དེ་ཡིན་ན་ཡང་ད་གལ་ཡོད་མ་རེད། ང་ཚོ་ཀྱེ་འགྲོ་བཞག་པ་ཡིན་ན། ཨ་ནི་མི་དེ་ཚོ་ག་ལེ་ག་ལེ་ཉན་ཆོག་རོ། ང་ཚོ་མར་འོག་ཐོབ་པ་ལ་ཅིག་ཆ་ཚང་འདི་ལམ་རིམ་འདི་ཆ་ཚང་ཅིག་ཚར་སོང་བ་ཡིན་ན་ང་ཚོ་འདི་ཡག་པོ་འདུག་ག་ལེ་ག་ལེ་མི་མང་པོ་ཞེ་དྲག་མ་སླེབས་ན་ད་ཁོ་ཚོ་ཉན་ཆོག་རོ། ག་ལེ་ག་ལེ་དེ་ཡིན། ད་འདི་རེད། འདི་ས་བཅད་འདི་ནས་ཡར་ད་འདི་ཡན་ཆད་དེ་ལ་སྐྱེས་བུ་ཆུང་བ་དེ་བཤད་ཚར་བ་བྱེད། སྐྱེས་བུ་འབྲིང་བ་དེ་བཤད་ཚར་བ་བྱེད། དེ་རིང་དེ་ལ་ལབ་མ་དགོས་པ་བྱེད། ད་སྐྱེས་བུ་ཆེན་པོ་ཟེར་ལབ་ཡོང་དུས་སྐྱེས་བུ་ཆེན་པོ་དང་ཆུང་ངུ་ཟེར་ཁྱད་པར་ག་ནས་ཕྱེ་གི་འདུག་ཟེར་ལབ་ཡོང་དུས། བསམ་བློ་གཏོང་སྟངས་ཀྱི་སྟེང་ནས་ཁྱད་པར་འགྲོ་གི་འདུག་ཟེར་ཡ་ཅིག་རེད་བ། སྐྱེས་བུ་ཆེན་པོ་དང་ཆུང་ངུ་ཟེར་བ་དེ། ཐེག་པ་ཆེན་པོ་དང་ཆུང་ངུ་ཟེར་བ་དེ་བསམ་བློ་གཏོང་སྟངས་སྟེང་ནས་ཁྱད་པར་འགྲོ་གི་འདུག་བསམ་བློ་གཏོང་སྟངས་ག་རེ་འདུག་ཟེར་ན། ང་རང་ངན་སོང་གི་སྡུག་བསྔལ་མ་མྱོང་ཙམ་གྱིས། ངན་སོང་གསུམ་ལ་མ་སྐྱེས་ཙམ་གྱིས་ད་བྱུང་ན་འགྲིག་འདུག་བསམ་དེ་གས་ ཆོས་བྱེད་བསྡད་མཁན་དེ་ཚོ་སྐྱེས་བུ་ཆུང་ངུ་གི་བསམ་བློ་གཏོང་བའི་སྒོ་ནས་ཉམས་ལེན་བྱེད་བསྡད་ཡོད་རེད། སྐྱེས་བུ་ཆུང་ངུའི་ཆོས་རེད་དེ་ཆོས་དེ། ད་ང་རང་འཁོར་བ་ལས་ཐར་ན་འགྲིག་འདུག་འགྲོ་བ་སེམས་ཅན་ཐམས་ཅད་དོན་དག་ཟེར་བ་དེ་ངས་སྒྲུབ་ཐུབ་ས་མ་རེད་བསམ་པའི་བསམ་བློ་ཅིག་གཏོང་ནས་ཆོས་བྱེད་བསྡད་པ་ཡིན་ན། སྐྱེས་བུ་འབྲིང་གི་བསམ་བློ་ཙམ་རེད། དེ་ཆོས་དེ་སྐྱེས་བུ་འབྲིང་གི་ཆོས་རེད། དེ་ཆོས་དེ་ཐེག་པ་དམན་པའི་གི་ཆོས། ད་དབུ་མ་ན་དམན་ཐེག་པ་དམན་པའི་གི་ཆོས། ཉན་ཐོས་དང་རང་རྒྱལ་གྱི་ཆོས་བྱེད་བསྡད་ཡོད་རེད། ཐར་པ་ཙམ་ཐོབ་པ་བྱེད་པའི་གི་ཆེད་དུ་ཆོས་བྱེད་བསྡད་ཡོད་རེད། ད་དེ་ནས་ཡང་ག་ཞེས་སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོ་ལ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཆོས་བྱེད་ཀྱི་ཡིན། ཆོས་བྱེད་ཡག་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་བྱེད་ཀྱི་ཡིན་ལབ་ཡོང་དུས། ད་སྐྱེས་བུ་ཆེན་པོ་གི་ཆོས་ཟེར་བ་དེ་ཆགས་ཡོད་རེད། བསམ་བློ་དེ་ཡང་སྐྱེས་བུ་ཆེན་པོ་གི་བསམ་བློ་ཟེར་བ་དེ་ཆགས་ཡོད་རེད། རེད་བ། ད་སྐྱེས་བུ་ཆེན་པོ་ཟེར་བ་དེ་ཁོ་ཆ་རྐྱེན་འདྲ་བོ་ཅིག་ཡོད་ར། ག་རེ་བྱེད་ག་འདྲས་ཀྱི་དགོས་རེད། ཁོ་ལ་སྐྱེས་བུ་ཆེན་པོ་ལབ་པ་ལ་བྱང་ཆུབ་སེམས་དེ་དགོས་ཡོད་རེད། ཁོ་རྒྱུད་ལ་སྐྱེས་བུ་ཆེན་པོ་ལབ་པ་ལ་ཁོ་རྒྱུད་ལ་བྱང་ཆུབ་སེམས་ཟེར་བ་དེ་དགོས་ཡོད་རེད། ད་བྱང་ཆུབ་སེམས་ཟེར་བ་དེ་དགོས་ཡོད་ན། དེ་སྐྱེ་བ་ལ་དང་པོ་ཉམས་ལེན་ག་རེ་ག་རེ་བྱེད་ཀྱི་རེད། བསམ་བློ་སྦྱོང་བརྡར་ག་རེ་ག་རེ་བྱེད་དགོས་རེད་ལབ་ཡོང་དུས། རྒྱུ་འབྲས་མན་ངག་དྲུག་ཟེར་བ་གཅིག་སྦྱོང་སྟངས་གཅིག་དང་། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་མི་འདྲ་བ་གཉིས་ཡོད་རེད། ཨ་ནི་རྒྱུ་འབྲས་མན་ངག་བདུན་ཞེས་ཡོང་དུས་ད་རྒྱུ་དྲུག་གི་སྒོ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་བའི་གི་ཐབས་ཤེས་བཙལ་ཡོང་དུས། ཨ་ནི་དེ་ག་ནས་གི་དེ་ཉམས་ལེན་དེ་སུའི་ལུགས་སྲོལ་རེད། ད་ལྟ་བར་དུ་ལ་སུས་བྱས་ཡོད་རེད་དེ་འདྲ་ཅིག་ཨ་ནི་དེ་སུས་ཡོད་དེ་འདྲ་ཅིག་མར་གླེང་འོང་རྒྱུ་རེད་ཟེར་ན། ད་དེ་དང་པོ་སངས་རྒྱས་ད་ཡིན་གྱི་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་ད་ཡིན་པ་ཅིག་ཟེར་བ། ཉམས་ལེན་བྱས་ཡོད་རེད། དེ་གི་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ལ་མར་བཟུང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལ་མར་བཟུང་གི། རྗེ་བཙུན་བྱམས་པ་ཟེར་ཡ་ཅིག་ཡོད། ང་ཚོ་ལྷ་ཡར་ལོངས་ཆོག་ཆོག་ཅིག་རྐུབ་བཀྱག་མགོ་ལ་བསྡད་བསྡད་ཆོག་སོ་དེ་ལ་རྗེ་བཙུན་བྱམས་པ་ལབ་རོགས། རྗེ་བཙུན་བྱམས་པ་ཟེར་ཡ་དེ་རེད་བ། འོ་དེ་ལ་མར་བཟུང་ཡོད་རེད། དེ་གི་འཕགས་པ་ཐོགས་མེད་ལ་བཟུང་ཡོད་རེད་ཟེར་བ། འཕགས་པ་ཐོགས་མེད་དེ་བཟུང་སྟངས་ག་འདྲ་ཅིག་བཟུང་ཡོད་རེད། འཕགས་པ་ཐོགས་མེད་དེ་ཨ་ནི་མི་རེད་བ། ཨ་ནི་རྗེ་བཙུན་བྱམས་པ་ཟེར་བ་དེ་ལྷ་རེད་བ། ད་ག་འདྲ་ཅིག་བཟུང་ཡོད་རེད། ཨ་ནི་བཟུང་ཡོད་ན་ག་འདྲ་ཞིག་བཟུང་ཡོད་རེད། དེ་དོགས་པ་རེད་བ། ཨ་ནི་ཁྱོད་ཚོ་གིས་དྲིས་ན་ག་འདྲ་ཅིག་བཟུང་ཡོད་རེད། གོ་མྱོང་། ཡ། འཕགས་པ་ཐོགས་མེད་ཟེར་བ་དེ་རྒྱ་གར་མི་ཅིག་རེད་བ། རྗེ་བཙུན་བྱམས་པ་ཟེར་བ་དེ་ལྷ་རེད་བ། དགའ་ལྡན་གནས་ལ་བཞུགས་ཏེ་ཡོད་རེད་ཟེར་ལབ་ཡོད་རེད། ད་འདིས་ཁོ་ལ་ཆོས་ག་འདྲས་བཟུང་ཡོད་རེད་ལབ་པ་ཡིན་ན། ཁོ་གིས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ། བྱམས་པ་ནས་ཐོགས་མེད་ལ་བཟུང་ཡོད་ན་ག་འདྲས་བྱས་ནས་བཟུང་ཡོད་རེད་ལབ་པ་ཡིན་ན། ཁྱོད་ཚོ་བསམ་ཚུལ་གོ་མྱོང་ཀྱང་ཡོད། ཤེས་མཁན་ཡང་ཡོད། ག་རེ་དེ་ལ་དོགས་པ་ཅིག་སླེབས་པ་རེད། ང་ཚོ་མཚམས་མཚམས་དོགས་པ་དེ་ཚོ་ཏོག་ཙམ་མར་སྐྱེས་བཞག་པ་ཡིན་ན་ཡང་ཕན་ཐོགས་ཡོད་རེད། ད་ལྟ་ང་ཚོ་དྲི་བ་དྲིས་ལན་ཏོག་ཙམ་བྱས་ན་མ་འོངས་པ་ལ་མི་བརྗེད་པ་ཕན་ཐོགས་ཡོད་རེད། བླ་མ་བརྒྱུད་པ་ཟེར་གཅིག་ནས་གཅིག་བརྒྱུད། གཅིག་ནས་གཅིག་བརྒྱུད། བའོ་ར་བཏགས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ད་བརྒྱུད་ཟེར་ལབ་ན། རྒྱ་ཆེན་སྤྱོད་པའི་བརྒྱུད། ཟབ་མོ་ལྟ་བའི་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད། བརྒྱུད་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 ཟེར་དེ་ནས་མར་གཅིག་ཏུ་གླེང་འོང་ཆོག་དེ་ལ་བརྒྱུད་ཟེར་ལབ་རོགས། དེ་ལབ་ཡོང་དུས་ཨ་ནི། བྱམས་པ་ནས་ཐོགས་མེད་ལ་ག་འདྲ་བྱས་ནས་བརྒྱུད་ནས་བཟུང་ཡོད་རེད་ཟེར་ལབ་ཡོང་དུས། རེད་བ། ད་དེ་རེད་རེད་བ། ཐོགས་མེད་ཟེར་བ་དེ་དགའ་ལྡན་ལ་ཕེབས་ཡིན་ཟེར་ལབ་ཡོད་རེད། དགའ་ལྡན་ལ་ཕེབས་བྱས་ནས་རྗེ་བཙུན་བྱམས་མགོན་མཇལ་བྱས་ནས་ཡིད་ལ་ཞུགས་བྱས་ནས་ཨ་ནི་མར་ཕེབས་བྱས་ནས། མངོན་རྟོགས་རྒྱན་ཟེར་བ་དེ་ཕར་ཕྱིན་གྱི་གཞུང་མངོན་རྟོགས་རྒྱན་ཟེར་བ་དེ་ཚོ་ཨ་ནི་རྗེ་བཙུན་བྱམས་མགོན་གྱིས་རྗེ་བཙུན་བྱམས་པས་ཀྱིས་འཕགས་པ་ཐོགས་མེད་ལ་བཟུང་བྱས་དེ་ནས་མར་ཨ་ནི་དེ་ལ་ཕེབས་འོང་རྒྱུ་རེད། ད་ལྟ་ཉམས་ཞིབ་པ་དེ་ཚོ་གིས་ད་མང་པོ་ཅིག་མངོན་རྟོགས་རྒྱན་ཟེར་བ་དེ་ཚོ་ད་ལྷ་གི་འཕགས་པ་ཐོགས་མེད་ལྷ་ཡུལ་ལ་སོང་རེད་ཟེར་བ་དེ་ག་འདྲས་ཀྱི་ཡིན་པ་ཡིན་ན། ལྷ་ཡུལ་ལ་ག་འདྲས་འགྲོ་ཡོད་ན། ཨ་ནི་བྱམས་པ་ཟེར་བ་དེ་མིང་འདྲ་བོ་འདྲ་བོ་ཡོད་ཀྱོག་ལྷ་ལ་ཡོད་ཀྱོག་བྱམས་པ་ཟེར་ཡང་མི་བྱམས་པ་ཟེར་བ་འདྲ་མི་འདྲ་ཡོད་ས་རེད། ད་ཟེར་ཚན་རིག་པ་དེ་ཚོ་བརྟག་དཔྱད་མང་པོ་བྱས་ཡོད་རེད། ད་དེ་ལ་དོགས་པ་དེ་ཟ་གི་རེད་བ། ཨ་ནི་འཕགས་པ་ཐོགས་མེད་ལྷ་ཡུལ་ལ་འགྲོ་ཡིན་ཟེར་ལབ་ཡོང་དུས་ག་འདྲས་འགྲོ་འོང་ན་དྲན། ད་འདི་དུས་ལ་དེ་རེད་རེད་བ། ཨ་ནི་འཕགས་པ་ཐོགས་མེད་ནས་བྱས་ནས་ད་དེ་ནས་མར་བྱས། དགེ་ཕྲུག་མང་པོ་ད་རྒྱ་གར་ལ་མི་ལ་སླེབས་ཚར་དུས་དེ་ནས་དགེ་ཕྲུག་ཡོད་ཡོད་ར། དེ་ནས་མར་བྱས། ཨ་ནི་ཇོ་བོ་རྗེ་བྱས། ཇོ་བོ་རྗེ་བོད་ལ་ཕེབས་བྱས། ཨ་ནི་བོད་ནས་མར་བཟུང་འོང་ཀྱོག་ཅིག་རེད་བ། དེ་རེད་བ། རྒྱུ་འབྲས་མན་ངག་བདུན་ཟེར་བ་དེ། ད་དང་པོ་དེ་ལ་བདག་གཞན་མཉམ་པ་ཟེར་བ་དེ། གཞན་དག་དང་རང་ཉིད་ཨི་ཀོལ་ཟེར་ཡ་ཡོད། ང་ཚོ་ཨི་ཀོལ་དེ་སྦྱོང་དགོས་རེད། ག་རེ་ཟེར་ན་ང་ཚོ་དང་པོ་དེ་ལ་རང་གཅེས་འཛིན་དེ་དཔེ་ཤུགས་ཆེན་པོ་ཡོད་རེད། གཞན་གཅེས་པར་འཛིན་པའི་བློ་ཕར་བཞག་ནས་ཨི་ཀོལ་ཡོད་མ་རེད་ཟེར་བ། འདྲ་མཉམ་ཡོད་མ་རེད་ཟེར་བ། ང་ཚོ་མེད་པའི་རྒྱུ་མཚན་དེ་ག་རེ་ཟེར་ན། སོ་སོ་ཟེར་བ་དེ་རྩ་ཆེན་པོ་ཅིག་ག་དུས་ཡིན་ན་སླེབས་རོགས། ཕི་ལ་ང་ཚོ་ཅིག་བམ་འདྲ་བོ་དེ་འདྲ་ཅིག་གས་པ་ཡིན་ན། ང་ཟེར་བའི་གི་བསམ་བློ་དེ་ལམ་སང་གི་སེམས་ནང་ལ་འཁོར་གི་རེད་བ། ཨེ་རེད། ཅེས་ཞེད་སྣང་དངངས་སྐྲག་སྐྱེས་ན་ང་ག་རེ་བྱས་སོང་བསམ་ས། དེའི་འོག་ལས་སོ་སོ་གི་སྤུན་ཀྱག་དང་སོ་སོ་གི་ནང་མི་དང་སོ་སོ་གི་དེ་ཚོ་ལ་དྲན་གི་རེད་བ། དེ་ནས་གཞི་ནས་ད་ག་སེ་མི་ཕར་ཕྱོགས་དེ་ཚོ་དྲན་གི་རེད་བ། ངེད་ཚོ་ག་རེ་གསར་འགྱུར་སྡུག་ཅག་ཅིག་བྱུང་ཤག་ཟེར་བའི་གི་སོང་འདྲ། དཔེར་ན་ས་ཡོམ་བརྒྱབ་ཤག་ཆུ་ལོག་བརྒྱབ་ཤག་ཟེར་ལབ་པ་ཡིན་ན། ལམ་སང་ཁོ་རང་བལྟས་ནས་ཨ་ནི་སོ་སོ་གི་ཕྱོགས་གཏོགས་དེ་རེད་འདུག་བ་ཡིན་ན་དོ་སྣང་ལམ་སང་སྤྲད་གི་རེད་བ། དེ་ག་ལ་ག་རེ་བྱུང་འོང་ན་ཨ་ནི་ངེད་ཚོ་དེ་ནས་མར་སླེབས་ཡོང་ནས་དཔེར་ན་སོ་སོ་གི་ལུང་པ་རེད། དེ་ནས་བོད་པ་ཅིག་ཡོད་རེད། དེ་ལ་ད་ད་ལྟ་རྒྱ་གར་ལ་དམག་འཁྲུག་བྱེད་འདུག་ལབ་འདུག་ཅིག་ཅིག་ཅིག་ལ་ངེད་ཚོ་བོད་པ་ཡོད་རེད། དེ་ག་རེ་བྱས་ཡོད་ན་ཟེར། ཨ་ནི་སྐད་ཆ་དྲིས། དེ་ག་རེ་ག་རེ་ཡོད་ན་ཟེར། རང་གཅེས་འཛིན་གྱི་བློ་ཟེར་བ་དེ་སླེབས་ཡོད་རེད། སོ་སོ་དང་འབྲེལ་རྒྱུ། སོ་སོ་གི་ཕྱོགས་གཏོགས། ཨ་ནི་དེའི་ཕར་ཕྱོགས་དེ་བ་ལ་དམག་རྒྱབ་ག་རེ་བྱས་འགྲོ་ན། ཨ་ནི་འབྲེལ་བ་ཁྱོན་ནས་མེད་ཕྱོགས་དེ་ཚོ་ཡིན་ན་ཞེ་པོ་ཞེ་པོ་ཉན་གི་མ་རེད་རོ། གནས་ཚུལ་དེ་ཚོ་གསར་འགྱུར་དེ་ཚོ་ཉན་གི་མ་རེད། ཨ་ཧྥེ་རི་ཁའི་ལུང་པ་ལ་ཟེར་རེས་བྱས་འདུག་སྟོབས་རེས་བྱས་འདུག་ཟེར་ན་ཞེ་པོ་ཞེ་པོ་ཚོར་བ་ཡོད་མ་རེད། ལྟ་ལྟ་གི་མ་རེད། ཉན་ཉན་གི་མ་རེད། བོད་ལ་ས་ཡོམ་ཅིག་བརྒྱབ་ཤག་དིང་རི་ལ་ས་ཡོམ་བརྒྱབ་ཤག་ལབ་དུས་ངེད་ཚོ་ཉིན་མཚན་མེད་པ་ལྟ་ནས་ཉན་ནས་ལྟ་བྱས་ནས་བོད་པ་ལ་ཅིག་ཅིག་རེད་ཀྱང་དེ་ཚོ་གང་ག་རང་གཅེས་འཛིན་ཟེར་བ་དེ་སླེབས་ཡོད་རོ། ཨ་ནི་དེ་ཚོ་ཨི་ཀོལ་དེ་དང་པོ་བྱེད་དགོས་རེད་ཟེར་བ། འདྲ་མཉམ་དུ་ལྟ་བའི་གི་བློ་དེ་དང་པོ་ཡོང་དགོས་རེད་ཟེར་བ། རང་ད་ལྟ་དེ་བཏང་སྙོམས་ཟེར་བ་དེ་གའོ་ཏ་ང་བཏང་། ས་ཉ་བཏགས་སྙ་ན་རོ་སྙོ་མ་ས་སྙོམས་ཟེར་བ་དེ་རོ། བཏང་སྙོམས་ཟེར་བ་དེ་བློ་དེ་སྦྱོང་དགོས་རེད། དེ་ནས་མ་ཞེས་དྲི་བྲལ་དྲི་བཟོ་ཡིད་འོང་བྱམས་པ། ཨ་ནི་ཡིད་འོང་བྱམས་པ་ཟེར་ལ་འོང་དུས་དེ་ནས་སྙིང་རྗེ་ལ་མར་སླེབས། ཡིད་འོང་བྱམས་པ་ཨ་ནི་སྙིང་རྗེ་བྱེད། སྙིང་རྗེ་ཟེར་བ་དེ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ན་བསམ་པའི། ཨ་ནི་ལྷག་བསམ་རྣམ་དག་ཟེར་བ་དེ་དེ་རེད་བ། ད་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མནར་བསྡད་འདུག་ད་དེ་ངས་སྐྱོབ་དགོས་བསམ་པའི། དེ་འགན་དེ་ངས་འཁྱེར་དགོས་བསམ་པའི་གི་བསམ་བློ་དེ་ལ་ལྷག་བསམ་རྣམ་དག་ལབ་ཡོད་རོ། དེ་བར་དུ་སྦྱོང་ཚུལ་གཅིག་ཤེས་རོ། དེ་ལ་ངེད་ཚོ་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་རྒྱུ་དྲུག་གི་སེམས་སྦྱོང་ཚུལ་དེ་རོ། ད་དེའི་འོག་ནས་བྱང་ཆུབ་སེམས་སྐྱེ་ཡོང་རེད་ལབ་རོ། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ། ཨ་ནི། རྗེ་བཙུན་འཇམ་དཔལ་དབྱངས་ནས་ཀླུ་སྒྲུབ་ལ་མར་བཟུང་། ཀླུ་སྒྲུབ་ནས་ད་རྒྱ་གར་མི་རོ་ཡོང་། ཀླུ་སྒྲུབ་རྒྱ་གར་མི་རོ། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཟེར་བ་དེ་ལྷ་རོ་ཡོང་། འདི་གྲི་འདི་འདྲའི་ལག་པ་ཟིན་བསྡད་རྒྱུ་སུ་ཡོད། འཇམ་དཔལ་དབྱངས་ཟེར་བ་གི་གྲི་ལག་པ་ཟིན་བསྡད་རྒྱུ་སུ་ཡོད། འོ། འདི་གི་ཨ་ནི་ཀླུ་སྒྲུབ་ལ་མར་བཟུང་ཡོད། ད་དེ་ཀླུ་སྒྲུབ་ལ་ག་འདྲས་བྱས་ནས་བཟུང་ཡོད་རེད། ཀླུ་སྒྲུབ་ནི་རྒྱ་གར་བ་རེད། ཨ་ནི་འཇམ་དཔལ་དབྱངས་ལ་ག་འདྲས་བྱས་ནས་བཟུང་ཡོད་རེད་ཟེར་བ་ལབ་པ་ཡིན་ན། བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱོང་ཚུལ་དེ། ད་ཕལ་ཆེར་ཞལ་གཟིགས་རེད་ཟེར་ཡ་དེ་ཕལ་ཆེར་རེད། གཞན་ཀླུ་སྒྲུབ་ཡར་ལྷ་ཡུལ་ལ་ཕེབས་པའི་སྐད་ཆ་ཡོད་མ་རེད། ཞལ་གཟིགས་རེད་ཟེར་ཡ་ཅིག་ཨ་ནི་འཇམ་དཔལ་དབྱངས་གྲུབ་ནས་འཇམ་དཔལ་དབྱངས་ཞལ་གཟིགས། ཨ་ནི་མར་བཟུང་བྱ་རྒྱུ་དེ་འདྲ་ཅིག་རེད། དེ་ནས་མར་བླ་མ་ཟི་ལིང་པ་ཟེར་བ་ཅིག་ཡོད་རོ། བླ་མ་ཟི་ལིང་པ་ཟེར་བ་དེ། ལྟ་བའི་སྟེང་ནས་བྱས་པ་ཡིན་ན། ཇོ་བོ་རྗེ་དང་བླ་མ་ཟི་ལིང་པ་བྱས་པ་ཡིན་ན་བླ་མ་ཟི་ལིང་པ་དེ་རྦད་དེ་དམའ་བ་རེད་ལབ་རེད། ལྟ་བའི་སྟེང་ནས་བྱས་པ་ཡིན་ན་ཇོ་བོ་རྗེ་དེ་དབུ་མ་པ་རེད། བླ་མ་ཟི་ལིང་པ་དེ་སེམས་ཙམ་པ་རེད་ལབ། ཡིན་ན་བྱང་ཆུབ་སེམས་དེ་ཁོང་ལ་བརྟེན་ནས་སྐྱེ་བ་ཡིན་ཙང་ཁོ་རང་གི་བླ་མའི་ནང་ནས་གཙོ་བོ་དེ་བླ་མ་ཟི་ལིང་པ་ཡིན་ལབ། ཨ་ནི་དེ་ནས་བླ་མ་ཟི་ལིང་པ་ནས་ཇོ་བོ་རྗེ་བྱས། ཇོ་བོ་རྗེ་ནས་དེ་ནས་མར་བོད་ལ་མར་སླེབས་འོང་ཆོག་དེ་སྲིད་བདག་གཞན་མཉམ་བརྗེ་རེད་བ། དེ་ཡང་དང་པོ་བཏང་སྙོམས་ཀྱི་བློ་དེ་སྦྱོང་དགོས་ཡོད་རེད། རེད་བ། དང་པོ་དེ་ལ་བདག་གཞན་མཉམ་བརྗེ་གི་བློ་སྦྱོང་བ་ལ་དང་པོ་བཏང་སྙོམས་སྦྱོང་དགོས་ཡོད་རེད། དེ་ནས་བདག་གཞན་མཉམ་བརྗེ་གི་བློ་དེ་སྦྱོང་། བདག་གཞན་མཉམ་བརྗེའི་བློ་དེ་སྦྱོང་ཚར་བའི་གཞུག་ལ་ད་འགྲོ་བ་སེམས་ཅན་ཐམས་ཅད་ངས་སྐྱོབ་དགོས་བསམ་པའི་བསམ་བློ་དེ་སླེབས་ཡོང་དུས་ལྷག་བསམ་རྣམ་དག་ཟེར་བ་དེ་སླེབས་ཡོད་རེད། ལྷག་བསམ་རྣམ་དག་ཟེར་བ་དེ། དེ་གཅིག་ད་དེ་ནས་མར་ལྷག་བསམ་རྣམ་དག་སླེབས་ཚར་བའི་གཞུག་ལ་ད་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། ད་འདི་རེད། ད་འགྲོ་བ་སེམས་ཅན་ཐམས་ཅད་ངས་སྐྱོབ་དགོས་འདུག་བསམ་པའི་བསམ་བློ་དེ་སླེབས་ཀྱི། བསམ་བློ་དེ་སླེབས་ཡོང་དུས། ཨ་ནི། འདི་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་ཅིག་ཡོད་རེད། མངོན་རྟོགས་རྒྱན་ནང་ལ། ག་རེ་ལབ་པ་ཟེར་ན། བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ལབ་རེད། སེམས་བསྐྱེད་པ་ནི་ཟེར་ལབ་རེད། སེམས་བསྐྱེད་པ་ནི། གཞན་དོན་ཕྱིར་ཟེར་ལབ། གཞན་དག་དོན་དག་ཡིན་ཟེར་ལབ། བྱང་ཆུབ་སེམས་བསྐྱེད་པ་དེ་མི་གཞན་དག་གི་དོན་དག་ཡིན་ཟེར་ལབ། ཨ་ནི་གཞན་དག་གི་དོན་དག་སྒྲུབ་པ་ལ་ཁྱོད་རང་ག་རེ་དགོས་འདུག་ཟེར་ན། ཡང་དག་པར་རྫོགས་པའི་བྱང་ཆུབ་འདོད་ཟེར་ལབ། བྱང་ཆུབ་དེ་མ་ཐོབ་ན་ངས་མི་གཞན་དག་གི་དོན་དག་སྒྲུབ་ཐུབ་མི་འདུག་ཟེར་ལབ། རེད་བ། ད་ང་སངས་རྒྱས་དགོས་འདུག་ཟེར་ལབ། ད་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་རྒྱུ་དྲུག་ཏུ་བློ་སྦྱོང་བའམ་བདག་གཞན་མཉམ་བརྗེ་གི་བློ་སྦྱོང་ཚར་དུས་ལྷག་བསམ་རྣམ་དག་སྐྱེས་ཚར་ནས། ད་ང་ཨ་ནི་སངས་རྒྱས་དགོས་འདུག་རྫོགས་པའི་བྱང་ཆུབ་ཐོབ་དགོས་འདུག་ཐོབ་པར་འདོད་དགོས་འདུག་ཐོབ་པར་འདོད་པའི་བསམ་བློ་དེ་ལ་བྱང་ཆུབ་ཀྱི་སེམས་ལབ་ཡོད་རེད། བྱང་ཆུབ་སེམས་ཟེར་བ་དེ་ང་ཚོ་བྱང་ཆུབ་ཀྱི་སེམས། ཀུན་རྫོབ་སེམས། བྱང་ཆུབ་སེམས་ལབ་དེ་འདུག་བྱང་ཆུབ་སེམས། བྱང་ཆུབ་སེམས་ཟེར་བ་དེ་ང་རང་ སངས་རྒྱས་དགོས་འདུག་བསམ་པའི་བསམ་བློ་གཅིག་ལ་བྱང་ཆུབ་སེམས་ལབ་རེད། དེ་ངེས་པ་བྱེད་ཀྱི་ད་ཁྱེད་རང་ཚོ་བྱང་ཆུབ་སེམས་ཟེར་ལབ་ཡོང་དུས་ཨ་ནི། ངོ་བོ་ཁྱོན་ནས་མ་སེམས་པ་ཅིག་བྱང་ཆུབ་སེམས་བྱང་ཆུབ་སེམས་ལབ་ཅིག་བྱང་ཆུབ་སེམས་དཔའ་ཟེར་བ་དེ་ཡུལ་ག་འདྲས་ཅིག་ཡིན་ན་བསམ་བློ་གཏོང་སྟངས་ག་འདྲས་ཡིན་ན་བསམ་དེ་ཁྱོན་ནས་མགོ་མ་ཚོས་ན་བྱང་ཆུབ་སེམས་ཟེར་བ་དེ་ཧ་གོ་ཡོད་མ་རེད། བྱང་ཆུབ་སེམས་ཟེར་བ་དེ་ག་འདྲས་ཅིག་ལ་གོ་གི་རེད་ཟེར་ན། ང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་ཅིག་དེ་བྱེད། ག་རེ་ཆེད་དུ། What is purpose ལབ་འོང་དུས་ད་ཁྱོད་རང་ག་རེ་ཆེད་དུ་སངས་རྒྱས་དགོས་འདུག་ག་རེ་ཆེད་དུ་ཁྱོད་རང་སངས་རྒྱས་དགོས་འདུག་དྲི་བ་གཏོང་འོང་དུས། གཞན་གྱི་དོན་དག་ལ། འགྲོ་བ་སེམས་ཅན་ཐམས་ཅད་ཨ་ནི་སྐྱོབ་པའི་གི་ཆེད་དུ་ང་རང་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་གི་བློ་གཅིག་ལ་བྱང་ཆུབ་སེམས་ལབ་རེད། གཉིས་བཞག་དགོས་འདུག་གཞན་དག་གི་ཆེད་དུ་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་གཅིག་ལ་བྱང་ཆུབ་སེམས་ལབ་རེད། རེད་བ། ཕྱོགས་གཉིས་བསམ་བློ་གཏོང་དགོས་རེད། ང་ད་ག་ས་ང་རང་སངས་རྒྱས་དགོས་འདུག་བསམ་བསྡད་པ་ཡིན་ན་བྱང་ཆུབ་སེམས་ཆགས་མ་རེད། རེད་བ། ག་རེ་ཟེར་ན། ཁྱོད་རང་གི་པུར་པོ་སི་གེ་གོ་མི་འདུག་ང་རང་གཅིག་པུ་སངས་རྒྱས་དགོས་འདུག་བསམ་འདུག་མ་གཏོགས་པ་ལ། ང་སངས་རྒྱས་ན། འགྲོ་བ་སེམས་ཅན་ཐམས་ཅད་ངས་སྐྱོབ་ཐུབ་འདུག་དེའི་ཆེད་དུ་ང་རང་སངས་རྒྱས་དགོས་བསམ་པའི་བསམ་བློ་ཅིག་བཞག་དགོས་ཡོད། ད་ལྟ་ག་རེ་བྱས་ན་ད་ཁྱོད་རང་འགྲོ་བ་སེམས་ཅན་ཐམས་ཅད་སྐྱོབ་པའི་གི་ལས་ཀ་བྱེད་མེད་ཟེར་ན་ད་ལྟ་ང་ལ་ནུས་པ་མི་འདུག་ང་སངས་མ་རྒྱས་བར་དུ་ངས་འགྲོ་བ་སེམས་ཅན་ཐམས་ཅད་དོན་དག་སྒྲུབ་ཐུབ་མི་འདུག་སྔོན་ལ་ང་རང་སངས་རྒྱས་དགོས་འདུག་དེ་ནས་ངས་གི་འགྲོ་བ་སེམས་ཅན་ཐམས་ཅད་སྐྱོབ་དགོས་འདུག་བསམ་པའི་གི་བསམ་བློ་སྐྱེ། དཔེར་ན་མི་གཅིག་ད་ཅིག་མི་ལ་རོགས་པ་འདྲ་བོ་ཅིག་བྱེད། ད་ང་ཚོ་ད་ལྟ་འདྲ་བོ་དེ་ཤེས་དེ་ཡིན་པ། ད་མི་ལ་སློབ་སྦྱོང་གི་སྟེང་ནས་རོགས་པ་ཅིག་བྱེད་དྲན་ན་འདྲ། དཔལ་འབྱོར་གྱི་སྟེང་ནས་རོགས་པ་ཅིག་བྱེད་དྲན་པ་ཡིན་ན་འདྲ། དབང་ཆའི་སྟེང་ནས་རོགས་པ་ཅིག་བྱེད་དྲན། དང་པོ་སོ་སོ་སློབ་སྦྱོང་བྱེད་དགོས་རོ། དང་པོ་སོ་སོ་དཔལ་འབྱོར་ཡོད་དགོས་རོ། དང་པོ་སོ་སོ་དབང་ཆ་ཡོད་དགོས་རོ། དེ་མེད་ན་ཁྱོད་རང་གིས་བྱེད་ཀྱི་ཡིན་ཟེར་ན་ཁ་གཏོང་པ་རེད་མ་གཏོགས་ནུས་པ་ཅིག་ཡོད་མ་རེད་བ་སོ་སོ་ལ། རེད་བ་ཡ། ད་ད་ལྟ་བྱང་ཆུབ་སེམས་དཔའ་དེ་ཚོ་གིས་སེམས་ཅན་གྱི་དོན་དག་དོན་སྒྲུབ་ཀྱི་ཡིན། སེམས་ཅན་གཞན་དག་གི་རོགས་པ་བྱེད་ཀྱི་ཡིན་ཟེར་ཡ་དེ་ཁ་ལག་སྤྲད་ཀྱི་ཡིན་ལབ་ཡོད་མ་རེད་རེད་བ། ཨ་ནི་དངུལ་སྤྲད་ཀྱི་ཡིན་ལབ་ཡོད་མ་རེད་རེད་བ། ཨ་ནི་ག་རེ་བྱེད་ཀྱི་ཡིན་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་གྲོལ་བའི་གི་ཆེད་དུ་ཨ་ནི་ངས་ལས་ཀ་བྱེད་ཀྱི་ཡིན། འཁོར་བ་ལས་གྲོལ་བའི་གི་ཐབས་ཤེས་ཅིག་ངས་གཏོང་ཡིན་ཟེར་ལབ་འོང་དུས། ད་དེའི་གི་ཐབས་ཤེས་ཡོངས་རྫོགས་པ་ཚང་དེ་ཡོད་དེ་སངས་རྒྱས་མ་གཏོགས་ཡོད་མ་རེད་ཟེར་ལབ་པ་ད། རེད་བ། ཁ་ལག་འདྲ་བོ་འདྲ་ད་ལྟའི་ས་ཀྱི་ཆུང་ཆུང་དེ་ཚོ་ད་ད་ལྟ་བྱེད་ཐུབ་རེད་དེ་ན། ཡིན་ན་ཡང་འཁོར་བའི་གི་གནས་ནས་སངས་རྒྱས་ཀྱི་ས་ལ་ཡར་ཁྲིད་པ་ལ་ནུས་པ་དེ་སངས་རྒྱས་ལ་མ་གཏོགས་ཡོད་མ་རེད། དེ་མེད་པ་ཡིན་ཙང་ང་དང་པོ་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་ཅིག་ལ་བྱང་ཆུབ་ཀྱི་སེམས་ལབ་དགོས་རེད། བྱང་ཆུབ་སེམས་ཟེར་བ་དང་བསམ་བློ་ཅིག་རེད། སེམས་ཅིག་རེད། ཤེས་པ་ཅིག་ལ་གོ་དགོས་རེད་ཟེར་བ་ཆགས་སོང་། བྱང་ཆུབ་སེམས་ཟེར་ལབ་འོང་དུས་གང་ཟག་འདྲ་བོ་བྱ་འོ་ན། ལག་པ་འདྲ་བོ་བྱ་འོ་ན། མགོ་འདྲ་བོ་བྱ་འོ་ན་བྲལ་དེ་ན་བྱང་ཆུབ་སེམས་ཟེར་བ་དེ་གོ་བ་རག་ཡོད་མ་རེད། བྱང་ཆུབ་སེམས་ཟེར་བ་དེ་ག་འདྲ་ཅིག་བསམ་བློ་ཅིག་སྟེང་ནས་བཞག་དགོས་རེད། རེད་བ། དམིགས་ཡུལ་ག་རེ་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་བའི་གི་ཆེད་དུ། འཁོར་བ་ལས་བསྒྲལ་བའི་གི་ཆེད་དུ། འཁོར་བ་ལས་ཐར་བའི་གི་ཆེད་དུ་ཨ་ནི་སངས་རྒྱས་དགོས་བསམ་པའི་བསམ་བློ་ཅིག་རེད། ད་མ་ཤེས་ད་ངས། དེ་ཅིག་རོ། བྱང་ཆུབ་ཀྱི་སེམས་ཟེར་བ་དེ་འདྲ་ཅིག་ཤེས་རོ། ད་དང་པོ་དེ་ལ་ཡང་ཏོག་ཙམ་ཅིག་འདུག་ད་དེ། ད་དང་པོ་དེ་ལ་ད་དེ་ལ་ད་དེ་བྱང་ཆུབ་ཀྱི་སེམས་ཟེར་བ་དེ་ལ་ཏོག་ཙམ་གནད་འགག་འདྲ་བོ་དེ། ད་བྱང་ཆུབ་ཀྱི་སེམས་ཟེར་བ་དེ་ལ་ང་བྱང་ཆུབ་ཀྱི་སེམས་སངས་རྒྱས་དགོས་འདུག་བསམ་པའི་གི་བསམ་བློ་དེ་ལ་བྱང་ཆུབ་ཀྱི་སེམས་བྱེད། བྱང་ཆུབ་ཀྱི་སེམས་བྱེད། ད་ཧ་གོ་བ་བྱེད་རོ། ད་འདི་ནས་ལ་ཐ་སྙད་འདི་འདྲ་གཉིས་སླེབས་རེད། ཡང་ཁྱོད་རང་ཚོ་གི་ཤེས་དགོས་ཡ་དེ་ལ་ཐ་སྙད། ད་འདིའི་ཐ་སྙད་དེ་ཚོ་ཏོག་ཙམ་སླེབས། ད་ཐ་སྙད་དེ་ཚོ་ཏོག་ཙམ་བཀླགས་མ་ཆགས་ན་ངེད་ཚོ་གཞུག་ལས་འདི་ཆགས་མི་འདུག་ཐ་སྙད་དེ་ཏོག་ཙམ་ད་ལྟ་བཀླགས་ཡིན། ད་ཐ་སྙད་དེ་ཡོད་པ་ཡིན་ན་ངེད་ཚོ་རྒྱུ་དེ་འོ་ཆགས་འདུག་ཐ་སྙད་དེ་མེད་པ་ཡིན་ན་དཔེ་ཁག་པོ་ཆགས་འདུག་སྨོན་པ་བྱང་ཆུབ་ཀྱི་སེམས། འཇུག་པ་བྱང་ཆུབ་ཀྱི་སེམས་ཟེར་བ་གཉིས་ཡོད་པ་ཅིག་རེད་བ། དེ་གཉིས་དེ་ཐ་སྙད། དེ་གཉིས་ཐ་སྙད་གཉིས་དེ་ཧ་གོ་དགོས་རེད་རོ། ད་ང་འདི་ སི་པེ་ལིང་དེ་ཏག་ཏག་ཡོད་ན་མེད་ན། ཡིན་ན་ཁྱོད་ཚོ་འདི་ཅིག་ངེས་པ་ཅིག་བྱེད་ཤོར་བ་དེ། བྱང་ཆུབ་ཀྱི་སེམས་དེ་ལ་གཉིས་སླེབས་ཡོང་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་བ་གཉིས་སླེབས་རེད། ད་དེ་འདི་གི་ཧ་གོ་དགོས། འདི་སེམས་ཉིད་དེ་ཧ་གོ་དགོས། ད་ང་ཚོ་འདི་ནས་ལས་འགོ་བཙུགས་ཏེ་འདི་ཤེས་ད། སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་ཟེར་མང་པོ་ལབ་བསྡད་ཀྱི་རེད། ད་འདི་དབྱེ་བ་དེ་ཤེས་དགོས་ར། ད་དེ་འོ་དེ་ནས་མ་ཤེས་ཡོང་རེད་དེ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བ་དེ་གཉིས་དེ་ཁྱད་པར་ཕྱེ་དགོས་རེད། ད་དེ་ལ་སྨོན་སེམས་ཆོ་གས་བཟུང་བ་དང་འཇུག་སྡོམ་ཆོ་གས་ལེན་པ་ཟེར་བ་གཉིས་སླེབས་རེད། ང་ཚོ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་སྡོམ་པ་ལེན་ཟེར་གཅིག་ལབ་བསྡད་འདུག་བྱང་སེམས་ཀྱི་སྡོམ་པ་གནང་སོང་། དེ་རིང་བྱང་ཆུབ་སེམས་ཀྱི་སྡོམ་པ་གནང་སོང་། ཁྱེད་ཚོ་དེ་རིང་གསུང་ཆོས་འགྲོ་མཁན་དེ་ཚོ་ལ་བྱང་སྡོམ་གནང་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་གནང་ཡོད་རེད་དེ་རིང་རེད་བ། ཨ་ནི་དབང་གང་བ་གནང་ན་བྱང་སྡོམ་གནང་རེད། འོ་འདིའི་སྐད་ཆ་དེ་བཤད་ཡོད་རེད་དེ། འདིའི་གི་མཚན་ཉིད་དེ་ཤེས་དགོས་རེད། ངེས་པར་དུ་ཤེས་དགོས་རེད། ད་དེ་དེ་རིང་ནས་འགོ་བཙུགས་ནས་ད་དེ་ལབ་རེད། ད་ང་ཚོ་ད་དེའི་ཁྱད་པར་དེ་ག་འདི་རེད་དོ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བ་གཉིས་ཡོད་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བ་དེ་གཉིས་བང་རིམ་འདྲ་བོ་བྱས་ན། དང་པོ་སྨོན་པ་སེམས་བསྐྱེད་ཟེར་བ་དེ་སྐྱེ་གི་རེད། གཉིས་པ་དེ་ལ་འཇུག་པ་སེམས་བསྐྱེད་ཟེར་བ་དེ་སྐྱེ་གི་རེད། ང་ཚོ་རྒྱུད་ལ་ཉམས་ལེན་འདྲ་བོ་བྱེད་འོང་དུས་དང་པོ་དེ་སྐྱེ། དེ་ནས་དེ་སྐྱེ་གི་རེད། ཨ་ནི་སྨོན་སེམས་ཆོ་གས་བཟུང་བ་ཟེར་བ་དེ་ལས་སླ་བོ་འདྲ་བོ་དེ་ས་སྐྱེ། ཨ་ནི་འཇུག་སྡོམ་ཆོ་གས་ལེན་པ་ཟེར་བ་དེ་སྡོམ་པ་ལེན། བྱང་སེམས་ཀྱི་སྡོམ་པ་ལེན་ཟེར་བ་དེ་མཐའ་མ་དེ་རེད་དེ། དེ་སྡོམ་པ་གཉིས་འདྲ་བོ་ལེན་ཡ་ད་ཀྱི་ཆོ་ག་འདྲ་བོ་གཉིས་ཡོད་རེད། བྱང་སེམས་ཀྱི་ཆོ་ག་འདྲ་བོ་གཉིས་ཁས་ལེན་རེད། འདི་གཉིས་ཀ་འདི་ཆོ་ག་ཆོ་ག་ཟེར་བ་དེ་ག་རེད། ཆོ་ག་ཆོ་ག་ཟེར་བ་དེ་ཁྱོད་ཚོ་གི་ཆོ་ག་ཆོ་ག་ཟེར་བ་ག་ལབ་པ་རེད། ང་ཚོ་འདི་རེད་རོ། ཐབས་འགྲོ་ར་ཡིས་ལ། ཐབས་འགྲོ། མེ་ཐོཌ་འགྲོ་ར་རི་ཅུ་ཨལ་འགྲོ། ཆོ་ག་ཟེར་བ་དེ་སྤྱིར་བཏང་གི་འདི་རེད་རོ། ང་ཚོ་གྲོལ་ཆོག་བྱེད་འདུག་ཟེར་ལབ་འདུག་གྲོལ་ཆོག་བྱེད་འདུག་ཟེར་ལབ་འོང་དུས་ཀྱི་ཞལ་འདོན་སྐྱོར་དེ་ཡ་དེ་ཚོ་ལ་ཆོ་ག་ཆོ་ག་ལབ་འདུག་དེ་རིང་སྒྲོལ་མའི་ཆོ་ག་བྱེད་ཀྱི་འདུག་དེ་རིང་སྐྱིད་སྐྱིད་ཀྱི་ཆོ་ག་སྐྱོར་གྱི་འདུག་གཉིས་གཉིས་ཀྱི་ཆོ་ག་སྐྱོར་གྱི་འདུག་ཟེར་ལབ་འོང་དུས་ཞལ་འདོན་སྐྱོར་དེ་ཡ་དེ་ལ་ཆ་ན་རོ་ཆོ་ག་ཟེར་ལབ་རེད་རོ། ད་འདི་ལ་སྔོན་མ་ཐ་སྙད་ཡོང་ས་དེ་ག་ནས་ཡོང་བ་རེད་ཟེར་བ་ཡིན་ན། ཆོ་ག་ཟེར་བ་དེ་དང་པོ་གི་སྐབས་སུ་ཁོ་ཁས་ལེན་འདྲ་བོ་ཅིག་ད། དཔེར་ན་དང་པོ་ཐ་སྙད་ཡོང་ས་དེ་འདི་འདུལ་བ་ཟེར་བ་དེའི་ནང་ལ་མང་པོ་ཡོང་གི་རེད། གྲྭ་པའི་གི་ཁྲིམས་སྡོམ་པ་མོ་ར་ལི་ཊི་ཟེར་བ་དེའི་ནང་ལ་ཆོ་ག་ཆོ་ག་ཟེར་བ་དེ་མང་པོ་ལས། འདི་ཚོ་གི་སྐབས་སུ་ག་རེ་བཞག་རེད་ཟེར་བ་ཡིན་ན། ཁོ་རང་ཚོ་ཚོགས་འདུ་ཅིག་ཚོགས་བྱས། ཨ་ནི་ཐག་གཅོད་ཅིག་ཡོང་རོགས། ཨེག་རི་མེན་ཊི་ཅིག་ཡོད་རོགས། དེ་ལ་ཆོ་ག་ཆོ་ག་ཟེར་ལབ་རེད། ཨེག་རི་མེན་ཊི་ཅིག་ཡོད་རོགས། ཚོགས་འདུ་ཅིག་ཚོགས་བྱས་ཐག་གཅོད་ཅིག་བྱ་རྒྱུ་དེ་ལ་ཨ་ནི་ཆོ་ག་ཆོ་ག་ལབ་རེད། ད་ད་ལྟ་འདི་བྱང་སེམས་ཀྱི་སྡོམ་པ་ལེན་པའི་ཆོ་ག་ཟེར་ལབ་འོང་དུས་མ་ཅིག་སྐྱོར་འདུག་ཁྱོད་རང་གཅིག་གཅིག་གིས་མ་བྱེད་ཨ། ང་གཉིས་གཉིས་གཉིས་མ་བྱེད་ཨ་ཟེར་དུས་འོ་ལགས་སོ་བྱེད་ཀྱི་མིན་བྱེད་ཀྱི་མིན་ཟེར་ཁས་ལེན་ཅིག་བྱེད་འདུག་འོ་འདི་ཁ་ལ་མ་ལབ་དེ་ཡ་ཚིག་དེ་ལ་ཆོ་ག་ཟེར་ལབ་རེད། རོ་ང་ཚོ་ཨ་ནི་ཉི་མ་དེ་རིང་ནས་དེ་བཟུང་སྟེ་ཨ་ནི་སེམས་ཅན་གྱི་དོན་དག་སྒྲུབ་ཀྱི་ཡིན། ཨ་ནི་ངས་སྡིག་པ་བྱེད་ཀྱི་མིན། དཔེར་ན་དགེ་བསྙེན་གྱི་སྡོམ་པ་འདྲ་བོ་ལེན་པ་ཡིན་ན་ཉི་མ་དེ་རིང་བཟུང་སྟེ་ངས་སྲོག་བཅད་ཀྱི་མིན། ཨ་ནི་ལོག་གཡེམ་བྱེད་ཀྱི་མིན། ཨ་ནི་རྐུ་མ་རྒྱག་གི་མིན་ཅེས་ལབ་འདུག་འོ་དེ་ལ་ཆོ་ག་ལབ་རེད། ཡིན་ནའི་མར་མཁན་པོ་ཅིག་ལབ། ཨ་ནི་སོ་སོ་ཡར་ལབ་དེ་ཆོག་དེ་ལ་ཆོ་ག་ཟེར་ལབ་རེད། དེ་ཟེར་བ་དེ་ཆགས་སོང་། དེ་ངེས་པར་དུ་ཧ་གོ་དགོས་དེ། ཆོ་ག་ཆོ་ག་ཟེར་བ། ཨ་ནི་སྡོམ་པ་ལེན་པའི་གི་ཆོ་ག་ཆོ་ག་ཟེར་དུས་ཁ་ལ་མར་སྐྱོར་བསྡད་ཡ་དེ་རེད། ཁ་ལ་མར་སྐྱོར་བསྡད་ཡ་དེ། ཚིག་འདྲ་བོ་ཅིག་ལ་གོ་དགོས་རེད། ད་གང་ལྟར་ཆོ་ག་ཟེར་བ་དེ་ཚིག་ཅིག་ལ་གོ་དགོས་རེད། ཁ་ལ་ལབ་ཡ་ཝོའི་སའུན་འདྲ་བོ་ཝོའི་འདྲ་བོ་དེ་འདྲ་ཅིག་ལ་གོ་དགོས་རེད། ཆོ་ག་ཟེར་བ་དེ། ཁྱོད་ཚོ་དེ་ལ་དྲི་བ་འདུག་འདུག་མི་འདུག་དེ་ངེས་པར་དུ་ཧ་གོ་དགོས་རེད། ད་འདི་ནས་མར་འགྲོ་དུས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཤེས་ཡོང་དུས་དང་པོ་བྱང་ཆུབ་ཀྱི་སེམས་ཟེར་བ་དེ་སྤྱིར་བཏང་ཅིག་ཤེས་ཀྱི་རེད་བ། དེ་ནས་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་བ་གཉིས་ཤེས་ཡོང་། དེ་ནས་ཨ་ནི་སྡོམ་པ་ལེན་པའི་གི་ཆོ་ག་ཟེར་བ་ཅིག་ཤེས་ཡོང་རེད། ཁས་ལེན་པའི་གི་ཁས་ལེན་པའི་སྐབས་སུ་ཆོ་ག་ཟེར་བ་ཅིག་ཁས་ལེན་རོགས། ད་ང་བྱང་སེམས་ཀྱི་སྡོམ་པ་ཁས་ལེན་ཡོད་ཟེར་ལབ་འོང་དུས། བྱང་སེམས་ཀྱི་སྡོམ་པ་ལེན་ཡོད་ཟེར་ལབ་ཡོང་དུས་ཆོ་ག་ཅིག་ལ་བརྟེན་ནས་ཁས་ལེན་དགོས་ཡོད་རེད། དེ་ཅི། རོ། ལ། འདི་ཆོ་གས་བཟུང་བ་ལ་ན་ག་ས་འདི་ལ་བྱེ་བྲག་ཤིང་གི་ར། ད་ཅིག་ཅིག་སྐྱོར་ནས་དེའི་གི་ཨ་ནི་ད་དེ་སྡོམ་པ་དེ་བཟུང་ཟེར་དུས་སྡོམ་པ་དེ་མར་མེན་ཊེན་འདྲ་བོ་བྱས་ནས་ཉམས་ལེན་འདྲ་བོ་བྱས་ནས་ག་རེ་ཟེར་ན། པི་རི་སེབ་ལབ་མ་རེད། ང་ཚོ་ཅིག་འཇུ་བསྡད་ཡག་ཅིག་ཉམས་མ་ཡོད་ཅིག་མར་འཇུ་བསྡད་ཡག་ཅིག་ཡོད་རོ། དེ་འཇུ་བསྡད་ཡག་དེ་ག་རེ་བརྟེན་ནས་ཡོང་བ་རེད་ཟེར་ན། ཆོ་ག་ཟེར་བ་དེ་བྱེད་ཀྱི་ཡོད་རེད་ཟེར། ཁ་ལ་མར་ལབ་ཅིག་ཅིག་མ་བྱེད་ཨ། གཉིས་གཉིས་མ་བྱེད་ཨ། སོ་སོ་མ་བྱེད་ཨ། དེ་ལབ་པ་ལ་བརྟེན་ནས་སོ་སོ་རྒྱུད་ལ་སྡོམ་པ་དེ་སྐྱེ་གི་ཡོད་རོ། ཨ་ལས་ཚོ་བཟུང་ངེས་ཟིན་ངེས་དེ་ཆོ་ག་རོ། འོ་དེ་རེད་དེ་རེད། ཁ་ལ་མ་ལབ་ཀྱི་ཁྱོད་རང་གཅིག་གཅིག་མ་བྱེད་ཨ། གཉིས་གཉིས་མ་བྱེད་ཨ་ལབ་དུས་དེ་ལབ་པ་ལ་བརྟེན་ནས་ཁྱོད་རང་དེ་བྱེད་ཀྱི་ཡོད་མ་རེད། ད་བཟོ་མ་བྱེད་ཨ། གཅིག་གཅིག་མ་བྱེད་ཨ་ཟེར་ལབ་འོང་དུས་དེ་ཟིན་པ་ཟེར་ལབ། ད་དེ་ཡིན་ད། གཉིས་པ། སེམས་བསྐྱེད་ཆོ་གས་བཟུང་བ་ནས་དེ་ལན་མདོ་ཚད་ཁོ་རང་། ད་ལན་མདོ་སེམས་བསྐྱེད་ཆོ་གས་བཟུང་བ་ནས་ཟེར་བ། ངས་ད་གིན་དེ་ཁ་བྲིས་འདུག་དེ་བའུ་ས་ཞབས་ཀྱུ་བཟུང་ང་བཟུང་རེད་འདུག་དེ་ཡིན་ནོར་ཚར་འདུག་ངས། བའུ་ས་ཞབས་ཀྱུ་བཟུང་ང་བཟུང་རེད་འདུག་བཟུང་ཟེར་བ་དེ་རེད་བ། བཟུང་བ་ནས་ཟེར། སྔར་བཤད་པའི་ཟེར་སྔོན་མ་བཤད་ཡོད་རེད་ཟེར། གཞན་དོན་དོན་གཉེར་དང་བྱང་ཆུབ་དོན་གཉེར་གཉིས་ཀྱི་བློ་ལེགས་པར་སྦྱངས་པས་དེ་བྱས། ད་དེ་ཧ་གོ་དགོས་རེད། དེ་གཉིས་ད་ཧ་ངེས་པར་དུ་གོ་དགོས་རེད། གཞན་དོན་དོན་དུ་གཉེར་བའི་གི་བློ་དང་བྱང་ཆུབ་དོན་དུ་གཉེར་བའི་བློ་ཟེར་བ་བློ་འདུས་པ་གཉིས་ལ། འ་ད་ཞབས་ཀྱུ་འདུ་ན་འདུས་པ་ཟེར། འདུས་པ་གཉིས་ཟེར་བ་དེ་ཞེ་པོ་བཤད་ཡོང་རེད། ཡོང་དུས་སྐད་ཆ་དུ་བ་ལ་འདི་གཉིས་དེ་འབྲེལ་བ་ཞེ་པོ་སླེབས་རེད། དེ་གསུང་རྒྱུ་དེ་ཚོ་གནང་འོང་དུས་ཁྱོད་རང་ཚོ་མ་འོངས་པ་ལ་དཔེ་ཆ་དེ་ཚོ་ནི་ཞེ་པོ་སླེབས་རེད། འདུས་པ་གཉིས་འདུས་པ་གཉིས། གཞན་དོན་དོན་དུ་གཉེར་བའི་འདུས་པ་དང་བྱང་ཆུབ་དོན་དུ་གཉེར་བའི་འདུས་པ་གཉིས། དེ་འདུས་པ་གཉིས་དེ་ག་འདྲས་ཀྱི་བཞག་ཁྱོད་རང་ཚོ་གོ་ཚུལ་གྱི་བཞག་ད་ན་ཁོང་ཚོ་དཔེ་ཆ་ལྟ་མྱོང་ཆོག་ཁག་ཅིག་ཡོད་ར། དེ་ཚོ་མ་ཡིན་པ་བྱེད། ཁྱོད་རང་ཚོ་དགོན་པའི་ནང་ལ་དཔེ་ཆ་ལྟ་མ་མྱོང་ཀྱི་ཁྱོད་རང་ཚོ་གི་སོ་སོ་གོ་ཚུལ་གྱི་ཤེས། འདུས་པ་གཉིས་ཟེར་དུས། གཞན་དོན་དོན་གཉེར་གྱི་འདུས་པ་དང་བྱང་ཆུབ་དོན་གཉེར་གྱི་འདུས་པ་ཟེར་དུས། འདུས་པ་ཟེར་བ་དེ་ང་ཚོ་མ་འདི་རེད་ད། སེམས་ཀྱི་རེད་ད། ཡང་སེམས་ཀྱི་རེད་ད། ང་འདི་བྱེད་དགོས་བསམ་པའི་བསམ་བློ་ཅིག་ལ་འདུས་པ་ལབ་རེད་ད། འདུས་པ་ཟེར་བ་དེ། ང་འདོད་པ་མེད་ཟེར་ལབ་ན། ང་གཅིག་གཅིག་བྱེད་ཡག་ལ་འདོད་པ་མེད། ང་གཉིས་གཉིས་ལབ་ཡག་ལ་འདོད་པ་མེད། འདོད་པ་མེད་ཟེར་ལབ་འོང་དུས་སེམས་ལ་གོ་ཡོང་འདུག་ང་མངར་མོ་ཟ་ཡག་དགའ་བོ་མེད། འདོད་པ་མེད། ང་དེ་འདོད་པ་མེད། ང་གཅིག་གཅིག་བྱེད་མེད། ང་དེ་འདོད་པ་མེད་ཟེར་ལབ་འདུག་འ་ད་ན་རོ་འདོ་ད་འདོད། འ་ད་ཞབས་ཀྱུ་འདུ་ན་འདོད་ཟེར་བ་དེ་གཉིས་འདྲ་བོ་འདྲ་བོ་ཅིག་རེད། བྱེད་འདོད་ཡོད་དེ་མེད་ཟེར་བ་དེ་སླེབས་ཡོད་རེད། ཨ་ནི་འ་ད་ཞབས་ཀྱུ་འདུ་ན་འདོད་ཟེར་བ་ལབ་ཡོད་རེད། ད་ལྟ་འདུས་པ་གཉིས་ཟེར་ལབ་འོང་དུས། གཞན་དོན་དོན་གཉེར་གྱི་འདུས་པ་དང་བྱང་ཆུབ་དོན་གཉེར་གྱི་འདུས་པ་ཟེར་ལབ་རེད། ད་དེ་འདུས་པ་གཉིས་དེ་ཁྱོད་རང་ཚོ་གོ་བ་སོ་སོ་གི་རགས་ཚུགས་ཅིག་ཅིག་ལོབས་ད། ང་ཚོ་དེ་ལ་གནད་འགག་དེ་ཆེ་པོ་ཚིག་ཁ་ཤས་འདུག་དེ་ཚིག་དེ་ཚོ་མ་ངེས་ན་འོག་ལ་མར་འགྲོ་དུས་ནག་ཐིག་འདྲ་བོ་ཆགས་འགྲོ་རེད། ང་ཚོ་རེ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 ་གཙང་མ་བྱས་ནས་གསལ་བོ་ཆགས་ཡོད་ན་ཨ་ནི་འོག་ལ་མར་འགྲོ་དུས་ཨ་ནི་ཤེས་ཡོང་རེད། སྟབས་བདེ་བོ་འདྲ་བོ་ཆགས་འོང་རེད། གཞན་དོན་དོན་གཉེར་དེ་ག་ཞིག་ལ་གཞན་ལ་སེམས་ཅན་གཞན་ལ་ཨ་ནི་ཕན་ཐོགས་པ་བྱེད་དགོས་བསམ་པའི་གི་དེ་བྱེད་བློ་དེ་བྱེད་རེད། དེ་བྱེད་ཨང་། བྱང་ཆུབ་དོན་གཉེར་དེ་ཨ་ནི་དེ་སངས་རྒྱས་གོ་འཕང་ཐོབ་པོ་བྱེད་དགོས་འདུག་བསམ། ཨོ་ད་རང་རེད། ད་རང་རེད། གཞན་དོན་དོན་གཉེར་ཟེར་ན་གཞན་དག་དོན་དག་སྒྲུབ་དགོས་འདུག་བསམ་པའི་བསམ་བློ་ཅིག་བྱེད། བྱང་ཆུབ་དོན་གཉེར་ཟེར་ན། ང་རང་བྱང་ཆུབ་ཟེར་ལབ་ཡོང་དུས་སངས་རྒྱས་ཟེར་ལབ་པ་རེད། ད་བྱང་ཆུབ་ཟེར་དུས་བྱང་ཆུབ་ཟེར་བ་དེ་ག་འདྲ་ཅིག་ལ་གོ་གི་རེད་ཟེར་ན། སངས་རྒྱས་ཁོ་རང་ཚོ་རྒྱུད་ཀྱི་ཡོན་ཏན་དེ་ཚོ་ལ་གོ་གི་རེད་རོ། ང་ཚོ་སངས་རྒྱས་ཁོ་ཚོ་རྒྱུད་ཀྱི་རྣམ་འགྱུར་དེ་ཚོ་ལ་གོ་གི་རེད། རྣམ་འགྱུར་དེ་ཚོ་ལ་གོ་གི་རེད། སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་མཁྱེན་པ་ཟེར་ལབ་རེད། རྟོགས་པ་ཟེར་ལབ་རེད། རྣམ་མཁྱེན་ཟེར་ལབ་རེད། ད་སངས་རྒྱས་ཁོ་རང་ཚོ་རྒྱུད་ཀྱི་ཤེས་པ་དེ་ཚོ་ལ་གོ་གི་རེད། བྱང་ཆུབ་ཟེར་ལབ་འོང་དུས་བྱང་ཆུབ་ཐོབ་པར་འདོད་པའི་གི་འདུན་པ་ཅིག་བྱེད་རེད་བ། འདུན་པ་ཅིག་འདུན་པ་གཉིས་བྱེད། ད་དེ་ལ་མིང་ཕར་ལབ་བཞག་པ་ཡིན་ན་དེ་ལ་གོ་གི་རེད། གཞན་དོན་དོན་གཉེར་གྱི་འདུན་པ་ཟེར་ལབ་འོང་དུས་སྙིང་རྗེ་ཆེན་པོ་རང་བཞག་རེད། གཞན་དོན་དོན་གཉེར་གྱི་འདུན་པ་དེ་སྙིང་རྗེ་ཆེན་པོ་རང་བཞག་རེད། བྱང་ཆུབ་དོན་གཉེར་གྱི་འདུན་པ་ཟེར་ལབ་འོང་དུས་སེམས་བསྐྱེད་རང་བཞག་རེད། སེམས་བསྐྱེད་ཟེར་ལབ་ཡ་ཅོ་བྱང་ཆུབ་སེམས་ཟེར་བ་དེ་བཞག་གི་རེད། སེམས་བསྐྱེད་ཟེར་ན་འདྲ་བྱང་ཆུབ་སེམས་ཟེར་ན་གཅིག་པ་རེད། ས་འགྲེང་བུ་སེ་མ་ས་སེམས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་བསྐྱེད་ཟེར་བ་དེ་དང་བྱང་ཆུབ་ཀྱི་སེམས་ཟེར་བ་དེ་གཉིས་གཅིག་པ་གཅིག་རྐྱང་རེད། སེམས་བསྐྱེད་ཟེར་དུས་སེམས་དེ་རྒྱ་ཆེན་པོ་རེད་ལབ་རོ། སེམས་བསྐྱེད་ཟེར་བ་དེ་སེམས་རྒྱ་ཆེན་པོ་རེད། ག་རེ་རྒྱ་ཆེན་པོ་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་དགོས་བསམ་པའི་བསམ་བློ་ཅིག་རེད་ཤག་སེམས་དེ་རྒྱ་ཆེན་པོ་རེད་ལབ་རོ། སེམས་བསྐྱེད་ཟེར་བ་དེ། རོ། ཨ་ནི། སྙིང་རྗེ་ལ་གཞན་དོན་དོན་གཉེར་གྱི་འདུན་པ་ཟེར་ལབ་རེད་རོ། སེམས་བསྐྱེད་ལ་སེམས་བསྐྱེད་ཟེར་ལབ་རེད། བྱང་ཆུབ་ཀྱི་སེམས་ལབ་རེད། དེ་ལ་ཨ་ནི་རང་དོན་དོན་གཉེར་གྱི་འདུན་པ་ཡང་ལབ་ན་འགྲིག་གི་རེད། བྱང་ཆུབ་དོན་གཉེར་གྱི་འདུན་པ་ཡང་ལབ་ན་འགྲིག་གི་རེད། འདི་ལ་སྙིང་རྗེ་ལ་ཨ་ནི་གཞན་དོན་དོན་གཉེར་གྱི་འདུན་པ་ལབ་དགོས་པའི་གི་རྒྱུ་མཚན་ག་འདྲ་འདྲ་བོ་ཅིག་རེད་ཤག་ཡ། སུ་ཡིན་ན་གཅིག་ལབ་དེ་ཡ། ད་དེའི་ཕན་དེ་ལབ་ཚར་བ་ཅིག་ཨ་ནི་སྙིང་རྗེ་དེ་ལ་གཞན་དོན་དོན་གཉེར་གྱི་འདུན་པ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་རེད་འདུག་ཁོ་སྙིང་རྗེ་གི་འབྲེལ་བ་ཅིག་ཡོད་དགོས་རོ། ག་རེ་བྱས་ནས་གཞན་དོན་དོན་གཉེར་འདུན་པ་ལབ་བྱ་ཁོ་ལ། ང་ལ་གསུང་ཡ་དགེ་བཤེས་ལགས། གཞན་པ་ཅིག་ཡིན་ཕན་དེ་མིན། ལེ། ཤི་ལ། སྙིང་རྗེ་ད་ལྟ་གསུང་རྒྱུ་དེ་གང་ཟག་གཞན་དག་ལ་དཀའ་ངལ་འཕྲད་ཡོད་འདྲ་མཐོང་ཡོད་ར། སྙིང་དཀའ་ངལ་མཐོང་རྒྱུ་དེ་མཐོང་བྱས་ཨ་ནི་སོ་སོ་རང་བཞིན་མེད་ཀྱི་སྙིང་རྗེ་སྐྱེ་རྒྱུ་གསུང་ཡོད་ན། དེ་རེད་དེ། སྙིང་རྗེ་ཟེར་བ་དེ་ག་འདྲས་ཅིག་ལ་སྙིང་རྗེ་ལབ་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་དྲག་དགོས་འདུག་བསམ་པའི་བསམ་བློ་ཅིག་ལ་སྙིང་རྗེ་ཟེར་ལབ་རོགས། ཨ་ནི་འགྲེལ་བཤད་རྒྱབ་དུས་བློ་དེ་ཚོ་འགྲེལ་བཤད་རྒྱབ་དུས་ག་དུས་ཡིན་ན། ཨེག་ཤན་ཟེར་དགོས་ན་འདྲ། ཨེ་ཊི་ཊུཌ་ཟེར་ཡ་ཅོག་དེ་དེ་ནི་འགྲེལ་བཤད་རྒྱག་དགོས་རེད། བློ་དེ་ཚོ་ལ་འགྲེལ་བཤད་རྒྱག་འོང་དུས་གང་ག་དེ་ལ་ཡག་ག་སྡུག་ག་གང་ག་བློ་ཟེར་སེམས་ཟེར་ཤེས་པ་ཟེར་དེ་ཚོ་ལ་འགྲེལ་བཤད་རྒྱག་འོང་དུས། ཨེ་ཊི་ཊུཌ་ལབ་དགོས་ན་འདྲ། ཨེག་ཤན་ལབ་དགོས་ན་དེ་ལ་འགྲེལ་བཤད་རྒྱག་དགོས། ག་རེ་ཟེར་ན་སྙིང་རྗེ་ག་རེ་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་བསམ་བློ་ཅིག་རེད་བ། རེད་བ། ཁོ་རང་གི་ཨེ་ཊི་ཊུཌ་ཟེར་ན་བསམ་བློ་གཏོང་ཐོག་ད་ཨེག་ཤན་དེ་ག་རེ་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ། དེ་གཞན་དོན་རང་རོ། གཞན་དོན་དག་རང་རོ། ད་དེ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་དེ་བ་ཡིན་ན་གཞན་དག་དོན་དག་རང་རོ། ཨ་ནི་སེམས་བསྐྱེད་དང་བྱང་ཆུབ་ཀྱི་སེམས་ལ། རང་དོན་ཐོབ་ཉན་གྱི་བསྡུས་པ་ཡང་ལབ་རེད། བྱང་ཆུབ་ཐོབ་ཉན་གྱི་བསྡུས་པ་ཡང་ལབ་རེད། དེ་ལ་ག་རེ་བྱས་ནས་ལབ་རེད། བསྟན་འཛིན་སྒྲོལ་མ་ཡིས། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ནས་ཐར་བ་ལ་ནི་རང་ཉིད་སངས་རྒྱས་དགོས་འདུག་སངས་མ་རྒྱས་ན་ནི་གཞན་སེམས་ཅན་ཐམས་ཅད་དེ་སངས་རྒྱས་ས་ལ་ཁྲིད་ཐུབ་ཡག་གི་ནུས་པ་ཁོ་རང་མི་འདུག་དེ་བྱས་ནས་ནི་སོ་སོ་སངས་རྒྱས་གོ་འཕང་ཐོབ་ཡག་དེ་རང་དོན་བསྡུས་པ་དེ་ལ་ཟེར། ད་ཁོ་བབས་ས་དེ་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་ཅིག་རེད་དོ། བྱང་ཆུབ་ཀྱི་སེམས་ཟེར་བ་དེ་པུར་པོ་སི་ཤུགས་ཆེན་པོ་ཡོད་རེད། ཀུན་སློང་ཤུགས་ཆེན་པོ་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་རེད། པུར་པོ་སི་དེ། ཀུན་སློང་དེ་སྙིང་རྗེ་ལ་བརྟེན་ནས་ཡོང་ཡོད་རེད། ཡིན་ན་ཁ་ཐོག་ཁོ་རང་གི་སེམས་བྱང་ཆུབ་སེམས་ཟེར་བ་དེ་དང་སེམས་བསྐྱེད་ཟེར་བ་དེ་ལ་ཁོ་རང་གི་ཨེག་ཤན་ཟེར་དགོས་ན་ཁོ་རང་ཨེ་ཊི་ཊུཌ་འགྲེལ་བཤད་རྒྱབ་ཟེར་ན་ཨེགས་པི་ལེན་འགྲེལ་བཤད་རྒྱབ་ཟེར་ན་ང་རང་བྱང་ཆུབ་ཐོབ་དགོས་འདུག་ང་རང་སངས་རྒྱས་དགོས་འདུག་བསམ་པའི་བསམ་བློ་ཅིག་རེད་བ། དེ་ཡིན་པ་ཡིན་ཙང་རང་དོན་དོན་དུ་གཉེར་བ་ཟེར་ལབ་རོ། སོ་སོའི་དོན་དག་སྒྲུབ་པའི་གི་བློའམ་བྱང་ཆུབ་སྒྲུབ་པར་འདོད་པའི་བློ་ཅིག་རེད། དེ་ཟེར་བ་ཆགས་སོང་། ཆགས་སོང་། ང་ཚོ་འདི་ནས་མ་ འདུན་པ་གཉིས་ཟེར་རོ། འདུན་པ་གཉིས་ཟེར་བ་དེ་གཉིས་ལ་འདུན་པ་གཉིས་ཟེར་ལབ། སེམས་བསྐྱེད་དེ་ལ་འདུན་པ་གཉིས་ཡོད་དགོས་རེད། ཁོ་རོགས་པ་ལ་འདུན་པ་གཉིས་ཡོད་དགོས་རེད། རྒྱུ་ཡི་འདུན་པ་ཟེར་དུས་རྒྱུ་ཟེར་བ་དེ་སྙིང་རྗེ་ལ་བཞག་དགོས། འགྲོ་བ་སེམས་ཅན་ཐམས་ཅད་སྙིང་རྗེ་བསམ་ནས། ད་དེའི་འོག་ལ། གྲོགས་ཟེར་དུས་ཁོ་རང་སེམས་ཅན་ཁོ་རང་དང་རོགས་པ་བྱས་ཏེ་ངས་གི་དེ་ལ་གྲོགས་འདུན་པ་ཟེར་ལབ། རྒྱལ་བ་རིན་པོ་ཆེ་དེ་ཚིག་དེ་ཚོ་ད་རང་བེད་སྤྱོད་གཏོང་ར་ད། ཨ་ནི་རྒྱུ་ཡི་འདུན་པ་དང་གྲོགས་ཀྱི་འདུན་པ་ཟེར་ད་རང་བེད་སྤྱོད་གཏོང་ར་ད། རྒྱུ་ཡི་འདུན་པ་ཟེར་ལབ་འོང་དུས་ག་ལབ་པ་རེད་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་འདུག་བསམ་མཁན་གྱི་བློ་དེ་སྙིང་རྗེ་ཨེ་རེད། དེ་རྒྱུ་རེད་བ། སྔོན་ལ་སོང་རེད་བ། ད་དེའི་འོག་ལ་ག་རེ་སླེབས་ཟེར་ན། ང་རང་སངས་རྒྱས་དགོས་འདུག་བསམ་པའི་གི་འདུན་པ་དེ་སླེབས་འོང་དུས་སྙིང་རྗེ་དང་འདུན་པ་གཉིས་མཉམ་དུ་འགྲོ་མ་རེད། བྱང་ཆུབ་ཀྱི་སེམས་དང་འདུན་པ་གཉིས་མཉམ་དུ་འགྲོ་བསྡད་ཡོད་རེད། བྱང་ཆུབ་སེམས་དང་འདུན་པ་གཉིས་དེ་བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་རེད། ཁོ་འདུན་པ་གཅིག་དང་བ་ལ་གཅིག་རོགས་པ་བྱེད་མཁན་སོགས་ནས་སླེབས་བསྡད་ཡོད་རེད་མ་གཏོགས་པ་ལ་བྱང་ཆུབ་སེམས་དང་གཅིག་པ་གཅིག་རྐྱང་འདྲ་བོ་རེད། རེད་བ། དེ་ལ་འདུན་པ་གཉིས་ཟེར་ལབ་རེད། དྲི་བ་འདུག་ན་གཏོང་མདོག་བྱེད་ཨ། ངེད་ཚོ་མང་པོ་ཞིག་རང་འགྲོ་མ་གཏོགས་ན་ད་ལྟ་དེ་ལ་ཏོག་ཙམ་གནད་འགག་ཡོད་རེད། ནམ་རྒྱུན་དུ་གསུང་ཆོས་ག་བ་གནང་ན་དཔེ་ཆ་ག་རེ་ནས་ཡིན་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་རང་ལ་འགྲེལ་བཤད་རྒྱག་གི་རེད། བྱང་ཆུབ་སེམས་ཟེར་ལབ་འོང་དུས་གོ་བ་ཅིག་མ་རག་ན། ཨ་ནི་བྱང་ཆུབ་སེམས་བྱང་ཆུབ་སེམས་ཟེར་ལབ་དེ་རེད་མ་གཏོགས་པ་ལ། དེ་ཀོ་བྱང་ཆུབ་སེམས་ཟེར་དུས་ག་ལ་བྱང་ཆུབ་སེམས་ལབ་ཡོད་ཅེས་གོ་གི་མ་རེད་ད་དེ། ད་དེ་ཏག་ཏག་ཅིག་འགྱོ་ཚར་བ་ཡིན་ན་ཨ་ལས་བྱང་ཆུབ་སེམས་ཟེར་དུས་དེ་འདྲ་ཅིག་ཡིན་པ་ཁོ། རྒྱུ་དེ་འདྲ་ཅིག་དགོས་ཡོད་པ། དམིགས་ཡུལ་དེ་འདྲ་ཅིག་ཡིན་པ། ཁོ་རང་བསམ་བློ་གཏོང་སྟངས་དེ་འདྲ་ཅིག་ཡིན་པ་བསམ་ཚར་བ་ཡིན་ན་ཨ་ནི་སྟབས་བདེ་བོ་ཆགས་འགྲོ་གི་རེད། འདི་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད་ད་དེ། འདི་གི་བྱང་ཆུབ་སེམས་ཟེར་བ་དེ་གི་བསམ་བློ་གཏོང་སྟངས་ག་འདྲ་རེད་འདུག་རྒྱུ་ག་རེ་རེད་འདུག་པུར་པོ་སི་ག་རེ་རེད་འདུག་དེ་ངེས་པར་ཧ་གོ་དགོས་རེད་ད། སྔར་བཤད་པའི་ད་སྔོན་མ་བཤད་ཚར་བ་ཡིན་ཟེར་བ་དཔེ་ཆ་དེའི་ནང་ལོགས་ལ་སྔར་བཤད་པའི་གཞན་དོན་དོན་གཉེར་དང་གཞན་དོན་དོན་གཉེར་དེ་ག་རེ། སྙིང་རྗེ་དེ་སྔོན་ལ་བཤད་ཚར་སོང་། ཨེ་རེད། ག་རེ་ཟེར་ན་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ག་རེ་རེད། ལྔ་པ་རེད་ག་བ་རེད། དྲུག་པ་རེད། དྲུག་པ་རེད་ཟེར། དྲུག་པ། དྲུག་པ་རེད། དྲུག་པ་རེད་བ། དྲུག་པ་རེད་བ། ཨོ། ག་རེ་ཟེར་ན། བཤད་པའི་རིམ་པའི་དབང་དུ་བྱས་ན། བྱམས་པ་དེ་སྔོན་ནས་བཤད་ནས་སྙིང་རྗེ་དེ་གཞུག་ནས་བཤད་ཡིན། ལྔ་པ་རེད་དོ། བདུན་པ་དེ་ལྷག་བསམ་རྣམ་དག་དྲུག་པ་དེ་ལྷག་བསམ་རྣམ་དག་རེད་བ། རྒྱུ་འབྲས་མན་ངག་བདུན་ཟེར་དུས་འབྲས་བུ་དེ་བྱང་ཆུབ་སེམས་རེད་ད། འབྲས་བུ་དེ་བྱང་ཆུབ་སེམས་འམ་སེམས་བསྐྱེད་དེ་རེད་ད། འབྲས་བུ་དེ་བདུན་པ་དེ། ད་རྒྱུ་དྲུག་ནང་ནས་ཐ་མ་དེ་ལྷག་བསམ་རྣམ་དག་རེད་བ། དེ་ནས་ཡར་ཕྱེ་བ་ཡིན་ན་སྙིང་རྗེ་དེ་ག་རེ་རེད། ལྔ་པ་རེད་མ་སོང་། ལྔ་པ་རེད་བ། ཨ་ནི་བྱམས་པ་དེ་བཞི་པ་རེད་བ། ཨ་ནི་དྲིན་གཟོ་བ་དེ་གསུམ་པ་རེད་བ། དྲིན་དྲན་པ་དེ་གཉིས་པ་རེད་བ། མ་ཤེས་པ་དེ་དང་པོ་རེད་བ། འོ་དེ་རེད། འོ་དེ་ཅི་དེའི་བང་རིམ་དེ་ཏོག་ཙམ་ཏོག་ཙམ་ང་ཚོ་ཏོག་ཙམ་ཏོག་ཙམ་དྲན་སྐུལ་ཏོག་ཙམ་ཏོག་ཙམ་བྱས་ན་ནི་བརྟན་པོ་དཔེ་བསྡད་ཀྱི་རེད་རེད་བ། ཨ་ནི་གཞན་སྟོང་དོན་གཉེར་དང་། བྱང་ཆུབ་དོན་གཉེར་གཉིས་ཀྱིས། བྱང་ཆུབ་དོན་གཉེར་ཟེར་བ་དེ་ག་རེའི་སྐབས་དེ་བཤད་ཡོད་རེད་ཟེར་བ་ཡིན་ན། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་བྱང་ཆུབ་སེམས་དེ་བཤད་ཡོད་རེད་རོ། རྒྱུ་དྲུག་དེ་དང་པོ་བཤད། དེའི་འོག་ནས་ཨ་ནི་བྱང་ཆུབ་སེམས་བསྐྱེད་ཀྱི་རེད་ཟེར་ལབ་སོང་། ད་ལྟ་ག་རེ་ཟེར་ན་འདི་ལ་བཤད་ཐེངས་གཉིས་བཤད་ཡོང་དུས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་བཤད་སོང་། དེ་དུས་དང་པོ་དེ་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་བཤད་ཡོང་དུས་འབྲས་བུ་དེ་བྱང་ཆུབ་སེམས་རེད་དེ་གཉིས་བཤད་ཟེར་བ་ཅིག་རེད་བ། བྱང་ཆུབ་དོན་གཉེར་གཉིས་ཀྱིས་བློ་ལེགས་པར་སྦྱངས་པས་ཟེར་བ། བློ་ཏག་ཏག་ཅིག་སྦྱོང་ཚར་རེད། པེག་ཊིས་བྱས་ཚར་རེད་ཟེར་བ། ད་ལེགས་པར་སྦྱོང་ཚར་བ་ཅིག་ད་བཤད་ལ་བཞག་ཡོད་རེད། ད་མ་སྦྱོང་ཐོག་ཏུ་བཤད་ཡོད་རེད། ད་དེ་འདྲ་དེ་འདྲ་དེ་འདྲ་སྦྱོང་གི་རེད་ཟེར་ལབ་ཡོང་དུས་ད་སྦྱོང་ཚར་བ་འདྲ་བོ་བྱེད་ཡག་བྱས་ཟེར་བ། སྦྱོང་པས། ཆོ་ག་ལ་མ་ལྟོས་པར། ད་ཆོ་ག་ཟེར་གྱི་མ་ཆོག་པ་ཅིག་རེད། ཆོ་ག་དེ་འདི་རེད། ང་ཚོ་ཨ་ནི་ང་ཚོ་འདི་འདྲ་ཡོད་ཨ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ་ཟེར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཆོ་ག་རེད། རེད་བ། ཆོ་ག་ཨེ་འདྲའི་གི་མ་ཆོག་པ་ཅིག་བསམ་བློ་གཅིག་པོ་གཏོང་ནས་སྒོམ་བརྒྱབ་ནས། སྒོམ་བརྒྱབ་ནས་བྱང་ཆུབ་སེམས་སྐྱེ་བ་ཡིན་ན་ཟེར་ལབ་པ་རེད། ལེགས་པར་སྦྱངས་པས། ཆོ་ག་ལ་མ་ལྟོས་པར། ཆོ་ག་གི་ཁོ་ཅིག་མ་ཆོག་པ་ཅིག་རེད། དཔེ་ཆ་ཞལ་འདོན་གི་ཁོ་ཅིག་མ་ཆོག་པ་ཅིག་ཨ་ནི་སྒོམ་རྐྱང་རྐྱང་བརྒྱབ་ནས་དེ་འདྲ་སླེབས་ཡོང་བ་ཡིན་ན། སེམས་བསྐྱེད་པའི་ངོ་བོ་ཙམ་ཞིག་སྐྱེ་ཡོང་ཟེར། ཨ་ནི་སྒོམ་རྐྱང་རྐྱང་བརྒྱབ་ནས་དེ་འདྲ་མར་སླེབས་ཡོང་བ་ཡིན་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་རེད། ཁྱོད་རང་ཆོ་ག་ག་གེ་སྐྱོར་དགོས་ཡ་ཡོད་མ་རེད། བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་ཀྱི་རེད། ད་ག་རེ་ཟེར་ན་ཆོ་ག་མེད་པ་ཡིན་ན་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་ཡོང་མ་རེད་ཟེར་ད་འོག་ཏུ་བ་ཤེས་བྲལ་དུ་ཡོད་རེད། ད་དེ་ག་རེ་ཟེར་ན་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་ཡོང་མ་རེད། སྡོམ་པ་ཟེར་བ་དེ་ཀྱི་ཡར་སྐྱོར་བྱས་ནས་བྱང་ཁས་ལེན་འདྲ་བོ་བྱས་ནས་སྡོམ་པ་ཟེར་བ་དེ་སྐྱེ་དགོས་ཀྱི་རེད་མ་གཏོགས་པ་ལ་ཨ་ནི་སྡོམ་པ་ཟེར་བ་དེ་སྐྱེ་གི་མ་རེད། དེ་ཤེས་བྲལ་དུ་ཡོད་རེད་དེ་ལ། ཨ་ནི་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་རེད། མ་ཤེས་དྲི་བྲལ་དྲི་སོགས་ཡིད་འོང་བྱམས་པ་ལྷག་བསམ་རྣམ་དག་བར་དུ་བསྒོམས་པ་ཡིན་ན་བྱང་ཆུབ་སེམས་ཙམ་སྐྱེ་གི་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་སྐྱེ་ཡོང་རེད། ཡིན་ན་ཡང་། ད་འདི་ནས་གར་ཙམ་སྐྱེ་ཡང་ཟེར། ངོ་བོ་ཙམ་ཙམ་གཅིག་པོ་རེད་ལབ་ར། དེ་དངོས་གནས་ ངོ་བོ་ཙམ་ཟེར་ལབ་འོང་དུས་སྡོམ་པ་ཡོད་མ་རེད་ལབ་པ། ད་བྱང་ཆུབ་སེམས་ཙམ་སྐྱེ་ཚར་རེད། སྡོམ་པ་སྐྱེ་ཡོད་མ་རེད་ལབ་པ། ད་དེ་དེ་དོག་ད་དོག་དོག་དེ། བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་མ་རེད་ལབ་པར་གྱུར་རོ། ཁྱོད་རང་ཚོ་དྲི་བ་འདུག་ན་གཏོང་བ་འདི་ལ་ཏོག་ཙམ་གནད་འགག་ཆེན་པོ་རེད། ད་ང་ཚོ་ད་ལྟ་འདི་གི་མིང་གི་ཐ་སྙད་དེ་ཚོ་ཏོག་ཙམ་མ་ཤེས་ན་ནི་འོག་ལ་ནང་ཏིག་ཏིག་འགྲོ་འགྲོ་རེད། ག་ག་གཅིག་ཕན་མ་རེད། འདི་ལ་ཡིད་ཆེས་མེད་ཉིད་དྲི་བ་གཏོང་བ་ཁྱོད་ཚོ། འདི་ཚོ་གི་ཐ་སྙད་དེ་ཚོ་རྩེ་བོ་ཆགས་པ་ཡིན་ན། སྤྱོད་འཇུག་དེ་ཚོ་ལྟ་ཡོང་ན་སྟབས་བདེ་བོ་འདྲ་བོ་ཆགས་ཚར། ཁོ་ཐ་སྙད་དེ་ཚོ་ཡོད་ཡོད་ར། བྱང་ཆུབ་སེམས་ལ་དེ་ཨ་ལས་དེ་ཡིན། ཨ་ནི་རང་སྟོང་ཐོག་ཉལ་འོ་རེད་དེ་རེད། ཨ་ནི་ད་ལྟ་དེ་གཞན་སྟོང་ཐོག་ཉལ་འོ་རེད་དེ་རེད་ཟབ་ཟབ་སླེབས་ཚར་བ་ཁོ་སྟབས་བདེ་བོ་ཆགས་འོ་དེ་ནི། ངོ་བོ་ཙམ་སྐྱེ་ཡང་། ཡང་དག་པའི་ལམ་དུ་ཆུད་པ་ལ། ད་དེ་ཆུད་ཟེར་བ་དེ་ང་སློབ་གྲྭ་དེ་ནི་ཆུད་སོང་ཟེར་ཡ་ཅོ་ང་ཚོ་ང་འཛིན་གྲྭ་དེ་ནི་ཆུད་སོང་ང་ཁོང་ཚོ་གྲས་ལ་ཚུད་མ་སོང་ཟེར་ཡ་ཅོ་འོ་དེ་རེད། ཡང་དག་པའི་གི་ལམ་དུ་ཆུད་པ་ལ། ད་ཡང་དག་པ་དེ་ཆགས་པ་ལ་ཟེར་ལབ་ད་ཁྱོད་རང་སྤུས་དག་ཆགས་པ་ལ་པར་ཕེག་ཆགས་པ་ལ་རོ། སྐྱེ་ཐོག་བྱང་ཆུབ་སེམས་ཙམ་གྱིས་སྐྱེ་ཚར་རེད། ཡིན་ན་པར་ཕེག་ཆགས་པ་ལ་ཆོ་ག་ཕུན་སུམ་ཚོགས་པ། ཆོ་ག་ཕུན་སུམ་ཚོགས་པ་ཟེར་དུས་ད་སྐྱོར་དགོས་རེད་ལབ་རོ། ཁ་ལ་མར་ཆོ་ག་ཕུན་སུམ་ཚོགས་པ་ཟེར་ལབ་དུས་ངེད་ཚོ་འདི་ལ་ཡོད། ཨ་ནི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཡར་ལབ་དགོས་འདུག་ངེད་ཚོ། འོ་འདི་འདྲ་སྐྱོར་དགོས་རེད་ལབ་ཆོ་ག་རོ། ཨ་ནི་ཆོ་ག་ཕུན་སུམ་ཚོགས་པ་གལ་ཆེ་བས་དེ་དཔེ་གལ་ཆེན་པོ་རེད་ཟེར་བ། དེའི་ལག་ལེན་སྦྱོར་བ། ད་ཆོ་ག་ཕུན་སུམ་ཚོགས་པ་ཅིག་སྐྱོར་བ་ལ། དེའི་ལག་ལེན་ཟེར་ལབ་འོང་དུས་དེའི་གི་པེག་ཊིས་བྱེད་པ་ལ་སྦྱོར་བ་ཟེར་ལབ་འོང་དུས་དེའི་སྔོན་ལ་འགྲོ་དགོས་ཡ་ཅིག་ཡོད་ལེ་ཡོད་རེད་ལབ། ངེད་ཚོ་ཡིན་ན་དབྱིན་ཇིའི་སྐད་ནང་ལ་དེ་ལབ་མི་ད། པ་རའི་མ་རི་ལི་ཟེར་ལབ་མི་འདུག་ཆོ་ག་དེ་མ་ཆོག་སྔོན་ལ་འགྲོ་དགོས་ཡ་ཅིག་ཡོད་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པའི་གི་ཆོ་ག་མ་ཆོག་པའི་སྔོན་ལ་སྐྱོར་དགོས་ཡ་ཅིག་བྱེད་དགོས་ཡ་ཁ་ཤས་ཡོད་རེད་ལབ། ད་དེ་ལ་བྱེད་དགོས་ཡ་ཁ་ཤས་ཡོད་རེད། ག་རེ་ཡོད་ཟེར་ན། སྦྱོར་བ། སྐྱབས་འགྲོ། སྐྱབས་འགྲོ་བྱེད་དགོས་རེད་ཟེར་བ་ག་རེ་ཟེར་ན་ང་ཚོ་འདི་རེད་དོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ལབ་པ་ཡིན་ན་སྐྱབས་འགྲོ་རེད་དོ། སྔོན་ལ་སྐྱབས་འགྲོ་ལེན་དོ། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་འོང་དུས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་བ་དེ་སླེབས་འདུག་ཁོ་དང་པོ་དེ་ལ་སྐྱབས་འགྲོ་དགོས་འདུག་སྐྱབས་འགྲོ་ངེས་པར་དུ་དགོས་འདུག་དེ་དགོས་ཡོད་རེད། ནང་པ་ཅིག་ཡིན་པའི་གི་གཞུག་ལ་ཆོ་ག་ག་རེ་བྱེད་པ་ཡིན་ན་སྐྱབས་འགྲོ་དགོས་རེད། ང་ཚོ་ཞབས་བརྟན་དང་ག་བ་ཡིན་ན་ཅིག་སྐྱོར་ས་ན་སྐྱབས་འགྲོ་དེ་དགོས་འདུག་ཨེ་འདུག་དེ་ཅི། སྐྱབས་འགྲོ་ཟེར་སྐྱབས་འགྲོ་དགོས་རེད། ཚོགས་བསགས་པ་ཟེར་ལབ་འོང་དུས་ཚོགས་བསགས་ཟེར་དུས་ད་དེ་རེད་རོ། ང་ཚོ་སྦྱོར་བའི་ཆོས་དྲུག་ཟེར་བ་ཅིག་བྱེད་ཡ་ཡོད་རེད། སྦྱོར་བའི་ཆོས་དྲུག་ཟེར་བ་སྦྱོར་བ་ཟེར་དུས་དེ་རེད། ད་ ག་རེ་བྱེད་དགོས་པ་དེའི་སྔོན་ལ་སྦྱོར་བའི་ཆོས་དྲུག་སྦྱོར་བའི་ཆོས་དྲུག་ཟེར་བ་བཤད་དུས་དེ་འདྲ་བཤད་རེད། ང་ཚོ་གནས་ཁང་བྱི་དོར་བྱེད་པ་ཟེར་ལབ། དང་པོ་དེ་ལ་ཁང་པ་དེ་གཙང་མ་བཟོ། གད་ཕྱགས་ཡག་པོ་ཅིག་རྒྱག་ཨ་ནི་གཙང་མ་བཟོ་དགོས་རེད། སྦྱོར་བའི་ཆོས་དྲུག་ནི་ཆོས་དང་པོ་དེ་ལ་གནས་ཁང་བྱི་དོར་བྱེད་པ་ཟེར་ལབ་རོ། གནས་ཁང་བྱི་དོར་བྱས་ནས་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ་ཟེར་ལབ་རོ། སྐུ་གསུང་ཐུགས་དེ་ཚོ་ད་སྐུ་གསུང་ཐུགས་རྟེན་དེ་ཚོ་ག་རེ་ཡོད་ན་ཡར་བཀྲམ་བྱས། མཆོད་པ་གཡོ་མེད་པ་བཀོད་པས་མཛེས་པར་བཤམས་པ་ཟེར་ལབ་རོ། མཆོད་པ་དེ་ཚོ་ཕུལ། དང་པོ་དེ་ལ་ཁང་པ་དེ་གཙང་མ་བྱས་ཀྱི། ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོ་ག་རེ་ཡོད་པ་དེ་དེ་བཞག་ཨ་ནི་དེའི་སྐོར་ལ་དེ་ནི་ཀྱི་མཆོད་པ་དེ་ཚོ་ཡར་བྱས་བཀྲམ་རོ། ད་དེའི་འོག་དེ་ནས་ལས་གསུང་བཞེངས་བཟང་བསྡད་པ་ཟེར། ད་སྒོམ་རྒྱག་དགོས་རོ། སོ་སོ་གི་བླ་མ་དང་སངས་རྒྱས་དང་སྟོང་ཉིད་དང་སྙིང་རྗེ་དང་ག་རེ་སྒོམ་ཡག་ཡོད་ན་གཙོ་བོ་གཙོ་བོ་གསུང་བཞེངས་རེད་རོ། ད་དེ་གསུང་བཞེངས་ཟེར་བ་ཅིག་སྒོམ་ཡག་ཡོད་རེད། ང་ཚོ་དེ་ལ་ཅིག་འདུག་ཁྱོད་ཚོ་མཐོང་ཡོད་ཡིན། འདི་རེད། གསུང་བཞེངས་ཟེར་བ་ཡིན། འདི་རྗེ་རིན་པོ་ཆེ་གསུང་བཞེངས་རེད། རྗེ་རིན་པོ་ཆེ་གསུང་བཞེངས་དེ་ལ་རྗེ་རིན་པོ་ཆེ་དཀྱིལ་མ་དཀྱིལ་མ་དེ་བ་བཞག་ཡོད་རེད། ཨ་ནི་གཡས་ཕྱོགས་དེ་བ་ལ་ད་འཇམ་པའི་དབྱངས་དང་ཀླུ་སྒྲུབ་དང་ཤེས་རབ་ཀྱི་ལྷ་དེ་ཚོ་བཞག་ཡོད། གཡོན་ཕྱོགས་དེ་བ་ལ་ཨ་ནི་ག་རེ་ཟེར་ན་ཐབས་ཀྱི་ལྷ་ཟེར་དགོས་ན་འདྲ། ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་བརྒྱུད་པ་དེ་ལ་ཨ་ནི་བྱམས་པ་དང་ཨ་ནི་འཕགས་པ་ཐོགས་མེད་དང་དེ་ཚོ་མ། ཨ་ནི་དེའི་མདུན་དེ་ནས་ལས་ད་ཀྱི་འདི་རེད། སོ་སོ་གི་རྩ་བའི་བླ་མ་དང་དེ་འདྲའི་གི་བཞག་དངོས་བརྒྱུད་ཀྱི་བླ་མ་ཟེར་ལབ། དེ་ནི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་དེ་ཚོ་ག་ག་བཞག་ཡོད་རེད། ཨེ་འདྲའི་སྒོམ་རྒྱབ་དགོས་ཀྱི་རེད་ཟེར་ལབ། ཚོགས་བསགས་པ་ཟེར་བ་དེ་རེད་བ། ཨ་ནི་སེམས་སྦྱོང་བ་ཟེར། ད་དེ་ནས་མར་སླེབས་འགྲོ་དུས་ག་སླེབས་སོང་། གསུང་བཞེངས་དེ། དེ་ནས་མཎྜལ་དེ་ཕུལ་རེད་བ། ལྔ་པ་དེ་མཎྜལ་ཕུལ་ཡ་དེ་རེད། ཨ་ནི་དྲུག་པ་དེ་ལ་ད་ཆོས་ག་རེ་བྱེད་ཡ་ཡོད་ན། ད་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཡ་ཡོད་ན་འདྲ། ཨ་ནི་ཀྱི་ལམ་རིམ་སྒོམ་ཡ་ཡོད་ན་འདྲ། ག་རེ་སྒོམ་ཡ་ཡོད་ན་སྒོམ་རྒྱབ་ཐོག་ཏུ་དེ་འདྲས་ཅིག་བྱེད་དགོས་རེད་ཟེར་ལབ། རེད་སོ། ང་ཚོ་དང་པོ་དེ་ལ་སྦྱོར་བའི་ཆོས་དྲུག་ཟེར་བ་དེ་ཤེས་ན་ཡག་པོ་ཡོད་རེད། སྦྱོར་བའི་ཆོས་དྲུག་ཟེར་བ་དེ་དང་པོ་གནས་ཁང་བྱི་དོར་བྱེད་པ། ཁང་པ་དེ་གཙང་མ་གཙང་རྐྱང་ཅིག་བཟོ་རོགས། ཨ་ནི་མཆོད་པ་དེ་ཡར་ཅིག་བཀྲམ། དེ་སྐུ་གསུང་ཐུགས་ཀྱི་རྟེན་དེ་ཅིག་བཀྲམ། ཨ་ནི་མཆོད་པ་དེ་ཕར་ཡག་པོ་ཅིག་ཕུལ་རོགས། ཨ་ནི་དེ་ནས་སོ་སོ་ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི་སྒོ་ནས་འདུག་དགོས་རེད་ཟེར་བ། འདུག་ཐོག་དེ་ལུས་རྣམ་སྣང་གི་ཆོས་བདུན་ལྡན་སྒོ་ནས་མར་འདུག་སྒོམ་གྱི། ག་རེ་ཡིན་ན་ལུས་རྣམ་སྣང་ཆོས་བདུན་ལྡན་ཟེར་ཨེ་འདྲའི་འདྲ་བོ་ཡོད་རེད། ད་རྐང་པ་གཉིས་དེ་སྐྱིལ་ཀྲུང་བཅའ་དགོས་པ་དང་། མགོ་དེ་མར་དེ་འདྲའི་བྱེད་དགོས་ཡ་ཟེར་ཡ་འདྲ་བོ་འདྲ། ད་གཉིད་མ་ཁུག་པའི་ཆེད་དུ་ཟེར་ཡ། ང་ཚོ་སྒོམ་རྒྱབ་པའི་སྐབས་སུ་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་ཅིག་ལ། སྒལ་པ་ཡར་དྲང་པོ་བྱེད་དགོས་པ་ཟེར་ཡ་འདྲ་བོ་འདྲ། ཨེ་འདྲའི་ཅིག་དེ་ནས་གསུང་བཞེངས་དེ་སྒོམ། དེ་ནས་ངེད་ཚོ་གཙོ་བོ་དེ་དེ་རེད། ཕྱག་འཚལ་བ་དང་ཆོས་ཀྱི་དབྱངས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ད་རོ། ཨ་ནི་ཡན་ལག་བདུན་ཟེར་བ་དེ་ཆོས་བྱེད་ཡ་དེ་དེ་རོ། ད་ཆོས་བྱེད་ཡ། འོ་ད་ཆོས་བྱེད་དུས་འདི་འདྲ་ཅིག་བྱེད་པ་ཡིན་ན་ད་ཡག་པོ་ཡོད་རེད་ཟེར་ལབ་རོ། ལམ་རིམ་ཉམས་ལེན་བྱེད་པའི་སྐབས་སུ་དང་པོ་དེ་ལ་གནས་ཁང་བྱི་དོར་བྱེད། ཨ་ནི་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་བྱེད། ཨ་ནི་མཆོད་པ་གཡོ་མེད་པ་བཀོད་པས་མཛེས་པར་བཤམས་པ་ཟེར། དེ་ནས་ཨ་ནི་སྟན་དྲང་པོ། སྟན་ལེགས་པར་འདུག་བྱེད། ཨ་ནི་སྐུ་དྲང་པོར་བསྲང་བ་བྱེད་པ་བྱེད། གཟུགས་པོ་དྲང་པོ་འདུག་བྱེད། ཨ་ནི་དེ་ནས་གསུང་བཞེངས་བཟང་བསྡད་པ་ཟེར་བ་དེ་བྱེད། དེ་ནས་མཎྜལ་ཕུལ། དེ་ནས་ཕྱག་འཚལ་བ་དང་ཆོས་ཀྱི་དབྱངས་པ་དང་རྗེས་སུ་ཆོས་ག་རེ་བྱེད་ཡ་འོ་ན་དེ་བྱེད་ཡ་རེད་ཟེར་ལབ་རོ། དེ་ལ་ད་དེ་སྐད་ཆ་དེ་བཤད་དགོས་རེད། དགེ་བཤེས་ལགས་ང་དྲི་བ་ཞིག་ཡོད། དྲི་བ་དེ་ཐོམ་སང་ཡ་ཞིག་དང་། ཆོ་ག་དང་ཨ་ནི་སྐྱབས་འགྲོ་གཉིས་ངོ་བོ་གཅིག་པ་འདྲ་བོ་ཞིག་ཡོད་རེད། ཆོ་ག་ཟེར་བ་དེ་མར་གྱི་ཁ་ལ་ལབ་དེ་ཡ་ཚིག་དེ་ལ་ཆོ་ག་ལབ་རེད། ལས། སྐྱབས་འགྲོ་ང་ཚོ་འདོན་གྱི་ཡོད་རེད། ཨ་ནི་འོ་དེ་ང་དེ་ཐུགས་ངན་འགྲོ། འོ་སྐྱབས་འགྲོ་ཟེར་བ་དེ་སྐྱབས་འགྲོ་གི་ཚིག་དང་སྐྱབས་འགྲོ་གཉིས་དེ་ཁ་ཁ་བཞག་དགོས་རེད། སྐྱབས་འགྲོ་ཟེར་བ་དེ་བསམ་བློ་ལ་བཞག་དགོས་རེད། ཡང་ཁས་ལེན་ལ་ང་ཚོ་དབྱིན་ཇི་གི་ནང་ལ་ཁས་ལེན་ཟེར་བ་དེ་ཝའོ་ཟེར་ཡ་སོགས་ནས་ཅིག་ལབ་འདུག་རོ། དེ་ནས་ཁོ་མིཊ་མེན་ཊི་ཟེར་ལབ་མ་རེད། ཁས་ལེན་ཟེར་བ་དེ་ལ། ད་ལྟ་དེ་རེ་ཕིའུ་ཇི་རོ། ཊེ་ཀིང་རེ་ཕིའུ་ཇི་རོ། སྐྱབས་འགྲོ་དེ། ཨོ་ག་རེ་ཟེར་ན་ད་སོ་སོ་དཀོན་མཆོག་གསུམ་ལ་ཨ་ནི་ང་གི་ཐར་པ་ཐོབ་པའི་གི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ་པའི་བསམ་བློ་དེ། སྐྱབས་བཅོལ་ས་ཁྱོད་རང་མ་གཏོགས་སུ་གཅིག་མེད་བསམ་པའི་བསམ་བློ་གཅིག་ལ་སྐྱབས་འགྲོ་ཟེར་ལབ་དགོས། སྐྱབས་འགྲོ་ཟེར་བ་དེ་བསམ་བློ་ལ་བཞག་དགོས། ཨ་ནི་ཚིག་གི་སྐྱབས་འགྲོ་དེ་སྐྱབས་འགྲོ་དངོས་གནས་མ་རེད། སྐྱོ་ཡ་དེ་བླ་མ་ལ་སྐྱབས་བཅོལ། སངས་རྒྱས་ལ་སྐྱབས་བཅོལ་ཟེར་ཡ་དེ་ཚིག་གི་སྐྱབས་འགྲོ་རེད། དངོས་གནས་སྐྱབས་འགྲོ་དེ་སོ་སོའི་སེམས་ལ་བཞག་དགོས། ལགས་ལགས་སོ། ཐུགས་རྗེ་ཆེ། འོ་དེ་ཚོ་དཔེ་དེ་ཧ་ལས་པའི་གལ་ཆེན་པོ་རེད། སེམས་བསྐྱེད་ཀྱི་ཆོ་ག་དང་སེམས་བསྐྱེད་གཉིས་ཁ་ཁ་བཞག་དགོས་རེད། སྐྱབས་འགྲོ་གི་ཚིག་དང་སྐྱབས་འགྲོ་གཉིས་ཁ་ཁ་བཞག་དགོས་རེད། འོ་སྐྱབས་འགྲོ་ཟེར་བ་དེ་སེམས་ལ་གོ་འགྲོ་གི་རེད། ཨ་ནི་སེམས་བསྐྱེད་ཟེར་བ་དེ་སེམས་ལ་གོ་འགྲོ་གི་རེད། ཨ་ནི་སེམས་བསྐྱེད་ཀྱི་ཆོ་ག་ཟེར་ན་ཚིག་ལ་གོ་གི་རེད། སྐྱབས་འགྲོ་གི་ཆོ་ག་ཟེར་ན་ད་སྐྱབས་འགྲོ་སྦྱོར་བའི་གི་ཆོ་ག་དེ་འདྲ་ཡོད་རེད། དེ་ཚོ་ལ་ཚིག་ལ་གོ་ཡོང་། འོ་དེ་གཅིག་འོ་དྲི་བ་གཏོང་ན་དཔེ་ཡག་པོ་འདུག་དྲི་བ་ག་ཚད་གཏོང་བ་ཡིན་ན་ང་ཚོ་གསལ་པོ་ཆགས་བྱེད་ཀྱི་རེད། ཨ་ནི་མགོ་མ་ཚོས་དེ་ནི་མང་པོ་ཅིག་འགྲོ་བ་ཡིན་ན་ང་ཚོ་ཞིབ་ཞིབ་ཕན་མ་རེད། རྡོག་རྡོག་ཅིག་འགྲིག་ཡག་མེད་ཆོག་ཅིག་ཆགས་རེད། དེ་ནི་ཤེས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 ་མཐའ་མའི་ཐག་གཅོད་རྒྱུ་ས་ཅིག་མེད་ཆོག་ཅིག་ང་ཚོ་དེ་ག་སྡོམ་འདྲ་བོ་རྒྱག་རྒྱག་རྒྱག་དེ་འདྲ་བྱས་པ་ན་དེ། ཨ་ནི་ཚོགས་བསགས་སེམས་སྦྱོང་བ། ད་སེམས་སྦྱོང་ཟེར་དུས་བྱང་ཆུབ་ཀྱི་སེམས་དེ་པེག་ཊིས་བྱེད་པ་སྦྱོང་བ་བྱེད་རོ། ད་དངོས་གཞི་ཟེར་བ་དེ་དངོས་གནས་དེ་ལ་འོ་ར། ད་དང་པོ་དེ་ལ་སྦྱོར་བ་ཟེར་བ་ལ་འོང་དུས་པ་རའི་མ་རི་ལི་ཟེར་བ་བྱེད་རོ། ད་དངོས་གནས་དེ་ལ་མེན་ཟེར་ཡ་ཇོ་ད་དེ་རེད་རོ། དངོས་གཞི་ཟེར། རྨོངས་སེམས་ཆོ་གས་བརྫིས་པ། རྨོངས་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བ་གཉིས་བཤད་སོང་གི་ཚོ་ད་གི། ཨ་ནི་དེའི་གི་ཆོ་ག་དེ་ལ་གཉིས་བཤད་སོང་། སྡོམ་པ་ཁས་ལེན་ཚུལ་དེ་ལ་གཉིས་བཤད་སོང་། སྡོམ་པ་ཁས་ལེན་ཚུལ་གཉིས་ཡོད་རེད། ཆོ་གས་ཀྱིས་བརྫིས་པ་ཟེར། ཨ་ནི་མཇུག་དེ་ལ་རོ་ད་གསུམ་འདྲ་བོ་ཅིག་བཤད་འདུག་ཆོས་བྱེད་པའི་སྐབས་ལ་དང་པོ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ཚོགས་ཞིང་གསལ་འདེབས་པ་དང་གནས་ཁང་བྱི་དོར་བྱེད་པ་དེ་ཚོ་རེད་འགྲོ་དགོས་རེད། ཨ་ནི་དེའི་འོག་དེ་ལས་དངོས་གཞི་དེ་ལ་ཨ་ནི་རྨོངས་སེམས་ཆོ་གས་ཟིན་པ་ཟེར། བྱང་སེམས་ཀྱི་སྡོམ་པ་ལེན་དགོས་རེད་ཟེར་ལབ་རོ། དོན་དག་རྡོག་རྡོག་བྱས་པ་ཡིན་ན་བྱང་སེམས་ཀྱི་སྡོམ་པ་ལེན་པ་ལ་སོ་སོ་ནང་ལ་ལེན་ཆོག་རོ། ནམ་རྒྱུན་དུ་ག་དུས་ཡིན་ན་ཨ་ནི་ལེན་ཆོག་རོ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་བ་ཡང་ན་བླ་མ་རྒྱལ་བ་སྲས་བཅས་རྣམས་ཟེར་ཐེངས་མ་སྐྱོར་བྱས་ནས་ཚར་གསུམ་སྐྱོར་བ་ཡིན་ན་བྱང་སེམས་སྡོམ་པ་ལེན་འོང་རོ། དེ་ལེན་གྱི། ད་མཇུག་བྱང་སེམས་སྡོམ་པ་ལེན་ཟེར་བའི་གཞུག་ལ་མཇུག་ལ་ཕའི་ནལ་ག་རེ་ཟེར་ན། ཚེ་འདི་ལ། ཚེ་འདི་དང་སྐྱེ་བ་གཞན་དུ་སེམས་བསྐྱེད་མི་ཉམས་པའི་སླད་དུ་བསླབ་པ་སྤྱོད་པ། ད་རོ། འདི་ཤེས་དགོས་རེད་ཟེར། ཚེ་འདི་ལ་སྡོམ་པ་ཅིག་ལེན་ཚར་བ་ཅིག་རོ། ཚེ་འདི་ལ་སྡོམ་པ་ཅིག་ལེན་ཚར་བ་ཅིག་ཨ་ནི་ཚེ་འདི་ལ་སྡོམ་པ་དེ་མར་ཉམས་མ་འགྲོ་བ་ཅིག་སྐྱེ་བ་གཞན་དུ་སྐྱེ་བ་ཕྱི་མ་ལ་ཡང་སྡོམ་པ་དེ་ཉམས་མ་སོང་བའི་གི་ཆེད་དུ། སེམས་བསྐྱེད་མི་ཉམས་པའི་ཆེད་དུ། ད་སེམས་བསྐྱེད་དེ་སེམས་བསྐྱེད་ཀྱི་ཁས་ལེན་ཚར་ཡོད་རེད། བྱང་ཆུབ་སེམས་བསྐྱེད་ཚར་བ་ཅིག་ད་སྡོམ་པ་དེ་ཁས་ལེན་ཚར་ཡོད་རེད། དེ་ལེན་ཚར་དུས། བསླབ་པ་སྤྱོད་པ། བསླབ་པ་སྤྱོད་པ་ཟེར་ལབ་འོང་དུས་ད་བསླབ་ཡ་ལབ་རོ། ད་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཚར་བའི་གཞུག་ལ་ཁྱོད་རང་ཁས་ལེན་འདི་འདྲ་འདི་འདྲ་ཡོད་རེད་ད། ཁྱོད་རང་ཁས་ལེན་འདི་དང་འགལ་བྱུང་མ་རེད་ད། ཁས་ལེན་འདི་དང་འདི་དང་འགལ་བྱུང་མ་རེད་ད། ད་འདི་ཧ་གོ་དགོས་རེད། ཁས་ལེན་འདི་དང་འགལ་སོང་བ་ཡིན་ན་ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་བ་དེ་གཏོང་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ཁས་ལེན་དེ་ཧ་མ་གོ་ན། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་སྲུང་ཤེས་མ་རོ། ང་ཚོ་ང་ཨ་རི་ལུང་པ་ཁྲིམས་འགལ་བྱེད་མིན་ལབ་པ་ཡིན་ན་ཨ་རི་ཁྲིམས་ཧ་གོ་དགོས་ར། དང་པོ་ཧ་མ་གོ་ན་ཁྲིམས་འགལ་བྱེད་མིན་ཟེར་ན་ག་ཧ་གོ་མ་རོ། ཨ་ནི་བསླབ་པ་ཟེར་བ་དེ་ང་ཚོ་དེ་རོ། ཨིན་སི་ཊྲག་ཤན་ཟེར་ཡ་དེ་རེད། དབྱིན་ཇི་སྐད་ནང་ལོགས་བྱས་ན་བསླབ་ཡ་དེ་ཉན་དགོས་རེད། ད་ང་ཚོ་ཐུབ་དྲུག་བླ་མའི་རྣལ་འབྱོར་ནང་ལ་ཡོད་རེད། དེ་ཉི་མ་གཅིག་ལ་གཅིག་ཡང་ཡང་ཆ་གཅིག་ལབ་དགོས་ར། འོ་དེ་བས་ལས་ང་ཚོ་བྱང་སེམས་ཀྱི་རྩ་ལྟུང་ཟེར་བ་ཅིག་ཡོད་རེད། ད་ང་ཚོ་འོ་དེ་ཡང་ཆ་གཅིག་ལབ་ཡིན། ད་དེ་རིང་དེ་དེ་མ་ལབ་མི་རོ། འོ་དེ་ཅིག་ལབ་ཡིན། སང་ཉིན་རྗེས་མ་དེ་སྐབས་ལབ་ཡིན། ང་ཚོ་ཡང་ཅིག་བལྟ་ཡིན། ཚར་གཅིག་སྐྱོར་ཡིན། བསླབ་པ་སྤྱོད་པ་ན། རྣམས་ལམ་གྱི་རིམ་པ་ཆེ་ཆུང་ལས་ཤེས་དགོས་ཤིང་ཟེར། ག་རེ་ཟེར་ན་ད་ཁྱོད་རང་དེ་ལ་གསལ་བོ་ཞེ་དྲག་ཤེས་ཀྱི་མི་འདུག་ན་ཟེར། ད་ལྟ་དེ་བྱང་སེམས་ཀྱི་བསླབ་ཡ་སྦྱོང་བརྡར་ག་རེ་ག་རེ་བྱེད་ཀྱི་རེད། ག་རེ་སྲུང་དགོས་རེད། ཁྱོད་རང་ཧ་གོ་མི་འདུག་ན་རྗེ་རིན་པོ་ཆེ་གསུངས་བྱ་ཆོག་ཨ་ནི་ལམ་རིམ་ཆེ་བ་ཟེར་བ་ཅིག་ཡོད་རེད། ལམ་རིམ་ཆུང་ངུ་ཟེར་བ་ཅིག་ཡོད་རེད། དེའི་ནང་ལ་དཔེ་གསལ་བོ་ལབ་ཡོད་རེད། དེའི་ནང་ལ་ལྟ་ན་ཤེས་ཀྱི་རེད། དེའི་ནང་ལ་ཤེས་དགོས་རེད། ཁྱོད་རང་ཤེས་འདོད་འདུག་ན་དེ་ནི་ལྟ་ཤོག་རེད་བ། ཞིབ་ཆའི་ཕྱག་ལེན། དཔེ་ཌི་ཊེལ་འདྲ་བོ་ཚེ་ཞིབ་ཚགས་དེ་འདྲ་ཧ་གོ་དགོས་འདུག་ན། ཕྱག་ལེན་ཟེར་དུས་པེག་ཊིས་བྱེད་ཐོག་ཏུ་ལ་འོ་རོ། ཨ་ནི་ཧ་གོ་དགོས་འདུག་ན། མཐའ་དག་མཐོང་བ་བརྒྱུད་པ་ལ་རག་ལས་པས། མཐོང་བ་བརྒྱུད་པ་ཟེར་བ་དེ་དེ་རེད་རོ། ང་ཚོ་དཔེ་ཆའི་ནང་ལ་གའི་སློབ་ཁྲིད་ཟེར་གའི་མ་ཁྲིད་ཡོད་ཀྱི། ང་ཚོ་གོམས་གཤིས་རེད། ང་ཚོ་རིག་གཞུང་། ང་ཚོ་རྒན་དེ་བྱེད་ཀྱི་རེད། ང་ཚོ་གི་བླ་མས་དེ་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་ར། འོ་དེ་ལ་མཐོང་བ་བརྒྱུད་པ་ལབ་རེད་རོ། ང་ཚོ་རྒན་དེ་བྱེད་ཀྱི་རེད་ཟེར། ཨ་ནི་ཀྱི་དཔེ་ཆ་ནང་ལ་གའི་མ་གོ་བ་བྱེད། ཨ་ནི་ང་ཚོ་གི་ནང་ལ་དེ་འདྲ་བྱེད་ཀྱི་མ་རེད། ང་ཚོ་ནང་ལ་དེ་བྱེད་ཀྱི་མ་རེད། ཁྱེད་ཚོ་ནང་ལ་དེ་བྱེད་ཀྱི་རེད་ཟེར་ཡ་ཅིག་ཡོད་ར། འོ་དེ་སོགས་འདྲ་རེད། དགེ་རྒན་སོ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 ་ལ་ཁོ་རང་ཚོ་ལུགས་སྲོལ་རེ་རེ་ཡོད་ར། འོ་དེ་མཐོང་བ་བརྒྱུད་པའི་ཕྱག་ལེན་ལབ་རེད། དེ་ལ་རག་ལས་ཀྱི་རེད་ཟེར། དེ་ལ་ཉམས་ལེན་ཞུ་ན་འགྲིག་གི་ཡོད་རེད། ཉམས་ལེན། ཨོ། མཐོང་བ་བརྒྱུད་པ་ཟེར་བ་དེ་ཟེར་ཡིན་པས། སིས་ཊེམ་འདྲ་བོ་རེད། སིས་ཊེམ། ཨ་ལས་ལས། སིས་ཊེམ་འདྲ་བོ་རེད། མཐོང་བ་བརྒྱུད་པ་ཟེར་ལབ་འོང་དུས་ང་ཚོ་མིག་གིས་མཐོང་དེ་ཅོག་ཅིག་གཅིག་ནས་གཅིག་མར་ལེན་འོང་རྒྱུ་ཡོད་རེད། དཔེར་ན། འདི་མི་ཚང་དེ་ཁོ་རང་ཚོ་དེ་འདྲ་ཞིག་བྱེད་དེ་རེད། ཁོ་རང་ཚོ་མི་ཚང་གི་དེ་ལུགས་སྲོལ་རེད། ཨ་ནི་གཞན་པ་དེ་དེ་འདྲ་བྱེད་མཁན་ཡོད་མ་རེད། ཁོ་རང་ཚོ་དེ་འདྲ་ཞིག་བྱེད་ཀྱི་རེད་ཟེར་ཡ་ཅིག་འོ་དེ་རེད། མཐོང་བ་བརྒྱུད་པ་ཟེར་བ་དེ། གཅིག་མཐོང་གཅིག་མར་ཨ་ནི་གོམས་གཤིས་དེ་པ་ཕ་ནས་བུ་ལ་སླེབས། བུ་ནས་ཚ་བོ་ལ་མར་འགྲོ་དེ་ཡ་ཅིག་འོ་དེ་རེད། རང་བཟོ་དང་སླ་ཆོས་སུ་མ་སོང་བར། རང་བཟོ་ཟེར་བ་དེ། མཐོང་བ་བརྒྱུད་པ་དེ་ལྟ་དགོས་རེད། དཔེ་ཆ་ལ་ལྟ་དགོས་རེད་མ་གཏོགས་པ་ལ་སོ་སོ་གང་བྱུང་མང་བྱུང་བྱེད་དེ་ཡ་ཡོད་མ་རེད་སོ། རང་བཟོ་ཟེར་བ་དེ་སུ་གཅིག་ལ་མ་ལྟོས་པ་སོ་སོ་བཟོ་དེ་ཡ་ཅིག་སོ་སོ་ཨ་དེ་བྱེད་ཤིག་དེ་བྱེད་ཤིག་ཟེར་འོ་དེ་བྱེད་ཡ་ཡོད་མ་རེད། སླ་ཆོས་ཟེར་བ་དེ་ལས་སླ་ཐབས་མ་བྱེད་ཟེར་བ། མཐོང་བ་བརྒྱུད་པ་དང་དཔེ་ཆ་ནང་ལ་ལབ་བཞག་ཆོག་ག་རེ་འདུག་ན་དེ་བྱེད་མ་གཏོགས་པ་ལ་སོ་སོ་ལས་སླ་བོ་ཡོང་ཡག་གི་ཆེད་དུ་ སླ་ཆོས་སུ་མ་སོང་བ་ཅིག་བྱེད་དགོས་རེད་ཟེར་བ། ལས་སླ་ཐབས་དེ་འདྲ་བྱེད་ཡ་ཡོད་མ་རེད། དུས་ཚོད་རྫོགས་རེད་མི་འདུག་དུས་ཚོད་རྫོགས་འདུག་ན་ཁྱོད་ཚོ་རྫོགས་རེད་འདུག་ལོག་ཤོག་ང་ཚོ་ཡང་འདི་དེ་རིང་ཉི་མ་དེ་སློབ་ཚན་དེ་དེ་སི་འདྲ་མེད་པ་ཡིན་ཙང་ཡང་། དྲུག་པ་ཕྱེད་ཀ་བདུན་པ་ཕྱེད་ཀ་ཚར་དྲུག་དང་སྐར་མ་ཁ་ཤས། མཐོང་བ་བརྒྱུད་པ་ཟེར་དུས་པ་ལེ་གེ་སི་འདྲ་བོ་ལབ་ཡོད་ན་མི་ཚང་གཅིག་གིས་གཅིག་བརྒྱུད་ནས་ཡང་། ཨོ་དེ་ཡིན་གྱི་རེད། ང་དབྱིན་ཇི་ད་ཧ་གོ་མ་སོང་། ལེ་གེ་སི་འདྲ་བོ་ཞིག་ད་མི་ཚང་གཅིག་གིས་གཅིག་ལ་བང་ཟེར་པ་ཡོད་པ་བས་མ་བརྒྱུད་པ་འགྲོ་ཡ་བྱེད་རོགས། དེ་རེད། ལུགས་སྲོལ་ལ་ཡ་མ་རོ། ལུགས་སྲོལ་རེད། ད་འདི་རེད། ངེད་ཚོ་མང་ཆེ་ཤོས་ཀྱི། ལེ་གེ་སི་འདྲ་བོ་ལབ་ན། ཊ་རེ་ཌི་ཤན་མ་རོ། ཊ་རེ་ཌི་ཤན་ལ་ཡིན་ཊ་རེ་ཌི་ཤན་ལ་ཡིན། ཊ་རེ་ཌི་ཤན་ཊ་རེ་ཌི་ཤན་དེ་ལེབ། ད་ཁོ་བརྒྱུད་པ་ཞིག་སླེབས་དགོས་རོགས་གྱིས་ཤག་མཐོང་བ་བརྒྱུད་པ། མཐོང་བ་བརྒྱུད་པ་ཟེར་བ་དེ། ངེད་ཚོ་ནམ་རྒྱུན་དུ་བེད་སྤྱོད་མང་ཤོས་ག་པར་གཏོང་རེད་ཟེར་ན། ཏི་རི་ཏི་རི། རྒྱུད་ལ་རྒྱུད་ཐོག་དང་རྒྱུད་མེད་དེ་ཚོ་ལ་ཁོ་རང་ཚོ་ཞལ་འདོན་སྐྱོར་ཡག་ཅིག་འདུག་བ། དེ་ཚོ་མང་ཆེ་ཤོས་ཀྱི་དཔེ་ཆ་དེ་དེ་ཚོ་ནང་ལ་ཞེ་པོ་ཞེ་པོ་བཀོད་ཡོད་ས་མ་རེད། མཐོང་བ་བརྒྱུད་པ་རེད། མཐོང་བ་བརྒྱུད་པ་རེད་ཟེར་ལ། མཐོང་བ་བརྒྱུད་པ་ཟེར་དུས་དགེ་རྒན་གྱིས་མར་ཁ་ལ་ལབ་ཅིག་དེའི་གོམས་གཤིས་དང་མར་དགེ་ཕྲུག་གིས་འཛིན་ཅིག་དེ་འདྲའི་མར་ལེན་འོང་རྒྱུ་དེ། ཊ་རེ་ཌི་ཤན་འདྲ་བོ་ཅིག་འདུག་བ་ད། ཊ་རེ་ཌི་ཤན་འདྲ་བོ་འདུག་བ། ཨོ། ལི་ནི་ཡེ་ཇི། མཐོང་བ་བརྒྱུད་པ་ཟེར་བ་དེ་དེ་རེད། ད་ཚིག་ཁ་ཤས་ཅིག་ལབ་ཡིན་ད་ཚིག་ཞེ་དྲག་ཟེར་ལབ་ཡ་མི་འདུག་ད་ང་ཚོ་བྱེ་བ་ལ་ཨ་ནི་དུས་ཚོད་ཚར་བ། དེ་ཡང་འོ་ཟེར་མཐོང་སླ་ཆོས་སུ་མ་སོང་བ་ཅིག་དགོས་ཡོད་རེད། དེ་ཡང་འོ་ཟེར་ད་ད་ཆ་ཞོ་ཁྱབ་ཟེར། བྱམས་པའི་རྣམ་པར་ཐར་པའི་མདོ་ལས་ཟེར། བྱམས་པའི་རྣམ་པར་ཐར་པའི་གི་མདོ་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་གི་དཔེ་ཆ་ཅིག་གི་མིང་རེད་རོ། བྱམས་པའི་གི་རྣམ་ཐར་ཟེར་བ་དེ། བྱམས་པའི་གི་བའི་ཀོ་ར་ཕི་ཟེར་ཡ་དེ་རོ། བྱམས་པ་ཟེར་བ་དེའི་བའི་ཀོ་ར་ཕི་ཟེར་ཡ་རོ། ཨ་ནི་དེའི་གི་རྣམ་ཐར་གྱི་བའི་ཀོ་ར་ཕི་ཅིག་གསུངས་ཡིན་ཟེར་ར། སངས་རྒྱས་བཅོམ་ལྡན་འདས་དེའི་དཔེ་ཆ་དེའི་ནང་ལ་ལབ་ཤག་དེའི་དཔེ་ཆ་དེའི་ནང་ག་ལབ་འདུག་ཟེར་ན། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་མ་ནུས་ཀྱང་ཟེར། ད་དེ་ག་ལབ་པ་རེད་ཟེར་ན། སེམས་བསྐྱེད་པ་ཙམ་ལ་ཕན་ཡོན་ཆེན་པོ་འབྱུང་བ་བཟང་མོད། དེ་རེད་རོ། སྡོམ་པ་ཁས་མ་ལེན་པ་བྱས་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཀྱང་དེ་འདྲའི་སྒོམ་བརྒྱབ་ནས་བྱང་ཆུབ་སེམས་བསྐྱེད་དེ་ག་དེ་ཚོ་ཕན་ཡོན་ཆེན་པོ་རེད་ཟེར་བ། ག་རེ་ཟེར་ན། རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་མ་ནུས་ཀྱང་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ན་ག་རེ་སློབ་དགོས་རེད་ཟེར་ན། སྦྱིན་པ་གཏོང་དགོས་ཡོད་རེད། ཚུལ་ཁྲིམས་སྲུང་དགོས་ཡོད་རེད། བཟོད་པ་སྒོམ་དགོས་ཡོད་རེད། གཞན་དག་ལ་རོགས་པ་བྱེད་དགོས་ཡོད་རེད། ད་དེ་འདྲའི་ལག་བསྟར་གང་མ་བྱས་པ་བྱས་རོ། ལག་བསྟར་གང་མ་བྱས་པ་བྱས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་མ་ནུས་ཀྱང་སེམས་བསྐྱེད་པ་ཙམ་ལ། ད་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པར་ཤོག་ད་ངེད་ཚོ་རྒྱབ་ལས་སོགས་རེ་རེ་ད་དེ་ངེད་ཚོ་ཡི་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པར་ཤོག་སོ་སོ་གུས་ཆོག་ཆོད་དུ་མ་ཆ་དེ་དེ་རོ། འོ་འདི་ཚོ་ལ་ཨ་ནི་སེམས་བསྐྱེད་པ་ཙམ་ལ་ཕན་ཡོན་ཆེན་པོ་འབྱུང་བར་གསུངས་པའོ་ཟེར། གསུངས་ཤིག་འདུག་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་ཡང་ཕན་ཡོན་ཆེན་པོ་ཡོད་རེད་ཟེར། ལག་ལེན་གང་མ་བྱས་པའི་ཅིག་དཀའ་ལས་གང་མ་བརྒྱབ་པའི་ཅིག་ཨ་ནི་སེམས་བསྐྱེད་དེ་དེ་ག་དེ་ཚོ་ལ་ཕན་ཡོན་ཆེན་པོ་ཡོད། འོན་ཀྱང་ཟེར་གསུངས་ད་གསུངས་ཤག་ཟེར། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་དཔེ་ཆ་ཁ་ཤས་ནང་ལ་དེ་མིན་ཟེར་དེ་འདྲའི་ལབ་འདུག་ད་ཟེར་ལབ་པ་རེད། འོན་ཀྱང་རྣམ་འགྲེལ་ལས་ཟེར། རྣམ་འགྲེལ་ཟེར་ག་ལབ་པ་རེད་ཟེར་ན། དཔལ་ལྡན་ད་ནི་དཔལ་ལྡན་ཆོས་གྲགས་ཀྱིས་ཟེར་རྒྱ་གར་གྱི་མཁས་པ་དཔལ་ལྡན་ཆོས་གྲགས་ཟེར་ཡ་ཅིག་ཡོད་རེད། དེའི་གིས་བརྩམས་པའི་གི་དཔེ་ཆ་དེའི་ནང་ལ་འདི་འདྲའི་ལབ་ཤག་ཟེར། ཡང་དཀའ་ལས་མ་བརྒྱབ་ན་ཕན་ཐོགས་ཡོད་མ་རེད་ཟེར་ལབ་འདུག་ཟེར། དེའི་ཐོག་ལ་ག་ལབ་འདུག་ཟེར། བརྩེ་ལྡན་སྡུག་བསྔལ་གཞོམ་པའི་ཕྱིར། ཐབས་རྣམས་ལ་ནི་དངོས་སྦྱོར་མཛད། ཐབས་བྱུང་དེ་ཅི་ལྐོག་གྱུར་པ། དེ་འབྱེད་པ་ནི་དཀའ་བ་ཡིན་ཟེར་གསུངས་ཤག་དེའི་ཚིག་ནང་ལ་བརྩེ་ལྡན་ཟེར་ལབ་འོང་དུས་སྙིང་རྗེ་ཡོད་ཀྱོག་དེ་ཚོ་ལབ་པ་རོ། བརྩེ་བ་ཟེར་དུས་སྙིང་རྗེ་མིན་རོ། སྙིང་རྗེ་མིན་རོ། བརྩེ་བ་ཟེར་བ་དེ། ཨ་ནི་བརྩེ་བ་དང་ལྡན་ཟེར་དུས་ཨ་ནི་བརྩེ་བ་ཡོད་ཀྱོག་དེ་ཚོ། ད་དེ་ཚོ་གིས་ག་ལབ་པ་རེད་ཟེར་ན། སྡུག་བསྔལ་གཞོམ་པའི་ཕྱིར་ཟེར་ལ། གཞོམ་ཟེར་བ་དེ་མེད་པ་ཟེར་ལབ་ལ། རི་མོ་བྱེད་པ་ཟེར་ལབ་རོ། ད་འགྲོ་བརྩེ་བ་དང་ལྡན་ང་རང་གི་རྒྱུད་ལ་སྙིང་རྗེ་ཡོད་ན་ངས་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་མེད་པ་བཟོ་དགོས་བསམ་ཡོད་རོ། ངས་རི་མོ་བྱེད་དགོས་དྲན་ཡོད་རོ། འོ་རོ། བརྩེ་ལྡན་སྡུག་བསྔལ་གཞོམ་པའི་གི་ཆེད་དུ། ཆེད་དུ་ཟེར་དུས་ཕོར་ཟེར་ཡ་ཅོ། དེ་ཆེད་དུ་ཟེར་ཡ་ཅོ། དེ་ཆེད་དུ། ཐབས་རྣམས་ལ་ནི་དངོས་སྦྱོར་མཛད། ད་ཐབས་ཤེས་ཅིག་ཡོད་ར། སྡུག་བསྔལ་མེད་པ་བཟོ་བའི་གི་ཐབས་ཤེས་དེ་ཚོ་ཨ་ནི་དངོས་སྦྱོར་མཛད་ཟེར་ལབ་འོང་དུས་ད་ཅིག་ཕི་ལ་འབད་རྩོལ་བྱེད་དགོས་རེད་ཟེར་བ། དངོས་སྦྱོར་ཟེར་དུས་དཀའ་ལས་བྱེད་རྒྱབ་དགོས་རེད། པེག་ཊིས་བྱེད་དགོས་རེད་ཟེར་བ། ཐབས་རྣམས་ལ་ནི་དངོས་སྦྱོར་མཛད་ཟེར་དུས་དཔེར་ན་དེ་རེད་རོ། སེམས་ཅན་གྱི་ཟ་ཡ་མ་རག་པའི་གི་དཀའ་ངལ་འཕྲད་བསྡད་འདུག་པ་ཡིན་ན། དཀའ་ངལ་དེ་སེལ་ཡག་གི་ཆེད་དུ་དཔེ་ཆ་འདྲ་བོ་ཅིག་སྤྲད། ཨ་ནི་ཅིག་འགུལ་སྐྱོད་རྒྱབ་དགོས་རེད་མ་གཏོགས་ཁོ་ག་ག་ཅིག་གྲོད་ཁོག་མ་ལྟོགས་པ་ཤོག་སུ་སྨོན་ལམ་རྒྱབ་བསྡད་པ་ན་ཕན་ཐོགས་གང་ཡོད་མ་རེད་ཟེར་རོ་རོ། ཨ་ནི་བཟོད་པ་སྒོམ་ཡག་གི་ཐབས་ལམ་དེ་ལ་དངོས་སྦྱོར་བ་མཛད་པ་ཡིན་ན་ཕར་ཕྱོགས་ཀྱི་ཁོང་ཁྲོ་སློང་ཡོང་བ་ཡིན་ན་ཁྱོད་རང་བཟོད་པ་སྒོམ་དགོས་ཡོད་རེད། ཁྱོད་རང་བཟོད་པ་ཁྱོན་ནས་སྒོམ་ཐུབ་མེད་པ་ཡིན་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ངས་བཟོད་པ་སྒོམ་དུ་ཡོད་ཟེར། ཕར་ཕྱོགས་ཀྱི་ཁོང་ཁྲོ་ཅིག་སློང་དུས་ད་རང་ལ་ཁོང་ཁྲོ་ལངས་བསྡད་བསྡད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ། ཐབས་རྣམས་ནི་དངོས་སྦྱོར་མཛད་དགོས་རེད། ཐབས་ཞུགས་དེ་ཅི་ལྐོག་གྱུར་ན་ཟེར། ཐབས་དེ་ཚོ་ད་ཨ་ནི་རྒྱུ་ཟེར་ལབ་འོང་དུས་ད་ཅིག་ཕར་ཚུར་ལ་རོགས་པ་བྱེད་ཡ་དེ་ཚོ། ལྐོག་ཟེར་ལབ་འོང་དུས་མེད་པ་ཡིན་ན་ཟེར་ལབ་པ་རེད། ཁྱོད་རང་ལ་རོགས་གང་ཡང་མེད་པ་ཡིན་ན་ཟེར་ལབ། དེ་འཇིགས་པ་ནི་དཀའ་བ་ཡིན། དེ་དཔེ་ཆ་དེ་འདྲའི་སྐབས་སུ་དཔེ་ཆ་དེ་འདྲའི་སྐབས་ལབ་རེད། དཔེར་ན་མི་གཞན་དག་ལ་སློབ་ཁྲིད་ཁྲིད་པ་ལ་ཨ་ནི་སོ་སོ་གི་དང་པོ་ཧ་གོ་དགོས་རེད། སོ་སོ་དང་པོ་ཧ་གོ་མ་གོ་ན་མི་གཞན་དག་ལ་སློབ་ཁྲིད་ཁྲིད་ཐུབ་མ་རེད་ཟེར་ཡ་ཅིག་འགྲེལ་བཤད་རྒྱག་རེད། དེ་མང་ཆེ་ཤོས་དཔེ་ཆ་མང་ཤོས་ནང་ལ་ད་ནམ་རྒྱུན་ཐབས་ཞུགས་དེ་ཅི་ལྐོག་གྱུར་ན་ཟེར་ལབ་འོང་དུས་ཨ་ནི་དེ་འཇིགས་པ་ནི་དཀའ་བ་མཆིས་ཟེར་ལབ་འོང་དུས་ཆོས་བཤད་པ་ལ་ཟེར། ཐབས་དང་རྒྱུ་ཟེར་ལབ་འོང་དུས་རྒྱུ་མཚན་ལབ་འོང་རོགས། ག་རེ་ཡིན་ན་རི་ཛན་དང་ཨ་ནི་ཐབས་ལམ་དང་མེ་ཐོཌ་དེ་ཚོ་གང་ག་ཧ་གོ་དགོས་རེད། མི་ལ་སློབ་ཁྲིད་ཁྲིད་པ་ལ་དང་པོ་སོ་སོ་དང་པོ་ཧ་གོ་དགོས་རེད། དང་པོ་ཧ་མ་གོ་ན་མི་གཞན་དག་ལ་ཕན་གང་ཡང་ཐོགས་ཡ་ཡོད་མ་རེད། དེ་བཞིན་དུ་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་གི་ཆེད་སྡུག་བསྔལ་ལས་བྲལ་བར་ཤོག་ལབ་བསྡད་པ་ཙམ་གྱིས་ཕན་ཐོགས་གང་ཡང་ཡོད་མ་རེད། སྡུག་བསྔལ་ལས་བྲལ་བའི་ཆེད་དུ་སོ་སོ་ཉམས་ལེན་བྱེད། སོ་སོ་སངས་རྒྱས་དགོས་ཡོད་རེད། དེ་ནི་མི་གཞན་དག་ལ་ཕན་ཐོགས་རེད། དེ་གང་ཡང་མ་བྱེད་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་ཤོག་ལབ་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་ལབ་རོ། ཨ་ནི་དེའི་མཚམས་ཐུབ་པ་བྱ་བ་ཡིན་ན། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། ད་དུ་བ་གཅིག་ལ་ད་དུང་ཏོག་ཙམ་མཁྲེགས་པོ་ཏོག་ཙམ་འདུག། ད་ལྟ་དེ་བྱང་སེམས་ཀྱི་སྡོམ་པ་ཟེར་བ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བ་དེ་ང་ཚོ་མཇུག་མ་དུ་བ་ལ་ཏོག་ཙམ་ལྷུག་ལྷུག་འདྲ་བོ་ཏོག་ཙམ་འགྲོ་དགོས་ས་རེད། དེ་ནས་ལ་མགོ་ཏོག་ཙམ་ཅིག་མ་ཚུགས་ན་འོག་ལ་འོག་ལ་འགྲོ་བ་ཡིན་ན་ཞུ་ཞུ་རག་ཡ་ཡོད་མ་རེད། ག་དུས་ཡིན་ན་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཀྱི་སྡོམ་པ་ལ་ག་འདྲས་ཅིག་ལ་བྱང་ཆུབ་སེམས་ཀྱི་སྡོམ་པ་ལ་ཡ་ག་ཚོད་ཅིག་ལ་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ལ་ཡོད་རེད་ཟེར་དུས་གང་ཤེས་ཟེར་བའི་བཟོ་འདྲ་ཆགས་དེ་ན་མང་པོ་ཅིག་ལབ་པ་ལ་ཡོད་མ་རེད། དེ་ལ་སྐོར་ར་མང་ཙམ་རྒྱབ་དགོས་ཡ་རེད་ཤག་གི་ཚོ།